ཡང་དག་པ་བླང་བར་བགྱིའོ། འོ་ད་དེ་དང་པོ་བྱས། གཉིས་པ་བྱས། གསུམ་པ། གསུམ་པ་རྫོགས་པའི་གི་བླང་བར་བགྱིའོ་ཟེར་བའི་སྐབས་དེ་ལ་སྡོམ་པ་ཐོབ་པ། སྡོམ་པ་ཐོབ་པའི་དུས་ཚོད་དེ་ཧ་གོ་དགོས་ཡ་དེ་གལ་ཆེན་པོ་གསུང་གི་འདུག་བ། དེ་ངས་ད་སྔ་མོ་དེ་བ་ཚར་ཁ་ཤས་ལབ་རྒྱུ་བྱུང་། ཡིན་ན་ཡང་ད་ལན་ལབ་རྒྱུ་མ་བྱུང་བ་རེད། སྡོམ་པ་ཐོབ་བྱུང་བསམ་པ་དེ་ཡིན་གཅིག་མིན་གཅིག་གི་ཧ་གོ་དགོས་པ་རེད། སྡོམ་པ་དེ་ཐོབ་ཡོད་བསམ་པ་དེ་ཐོབ་མཚམས་དེ་ཧ་གོ་ནས། འོ་དེ་ནི་གསུམ་པ་གི་གསུམ་པ་རྫོགས་པའི་གི་དུས་མཉམ་དུ་དེ་ནི་རང་གི་རྒྱུད་ལ་སྡོམ་པ་ཐོབ་པ་ཡིན་པས་ན། ད་སྡོམ་པ་དེ་ལ་མ་གཞི་ཐེག་ཆེན་གྱི་བསམ་བློ་དང་ཡང་ཐེག་པ་ཆུང་ངུ་ཡང་ཁ་ཤས་ཀྱི་གྲུབ་མཐའ་ཁ་ཤས་ཀྱི་ལུགས་སྲོལ་འདྲ་མི་འདྲ་ཡོད་རེད། ཁ་ཤས་ཀྱིས་ནི་ལྡན་མིན་འདུ་བྱེད་ཀྱི་གཟུགས་སུ་དེ་ནི་བྱས་ནས་གང་ལྟར་ཅིག་སྡོམ་པ་དེ་ལ་གཟུགས་འདྲ་པོ་ཞིག་ཧ་ལམ་ཡོད་པའི་བཟོ་འདྲ་པོ་གསུང་གི་འདུག་བ། ཐག་པ་འདྲ་པོ་ཞིག་བསྡམས་མཁན་ཅིག་ཡོད་པའི་གི་བཟོ་ཅིག་ཡང་གསུང་གི་རེད། ཨ་ནི་ཡང་ཐེག་པ་ཆེན་པོ་དེ་ཚོ་གི་སྐབས་ལ་འོ་དེ་ནི་ཡང་སྡོམ་པ་ཟེར་རྒྱུ་དེ་དེ་ནི་ཁས་བླངས་པའི་ད་ངོ་བོ་རུ་གྱུར་པ་ཞིག་ཡིན་མ་གཏོགས་གཟུགས་གང་གི་གཟུགས་སུ་ཡང་མ་གྲུབ་གསུང་ཡ་ད། དབུ་མ་དང་དེ་ཚོ་གི་སེམས་ཙམ་དང་དེ་ཚོ་གི་དེ་འདྲ་གསུང་གི་ཡོད་རེད། ད་ཡིན་ན་ཡང་དེ་ཡང་ཐེག་པ་དམན་པའི་བརྗོད་ཚུལ་ཁ་ཁ་ཡིན་ན། མདོར་བསྡུས་ན་གང་ལྟར་ད་ཐེག་པ་དམན་པ་ཡིན་རུང་འདྲ། ཐེག་པ་ཆེན་པོ་ཡིན་རུང་གང་ལྟར་ང་རང་ཚོའི་རྒྱུད་ལ་སྡོམ་པ་དེ་ཐོབ་ཡོད་བསམ་པའི་མོས་པ་བྱེད་དགོས་ཀྱི་ཡོད་རེད། སྡོམ་པ་དེ་ད་ནི་སྡོམ་པ་དེ་འདིའི་གཟུགས་རེད་དེའི་གཟུགས་རེད་ཟེར་མཁན་དེ་ད་མཁས་པ་དེ་ཚོས་ཕར་ཚུར་གོ་བསྡུར་བྱས་ནས་དེ་ནི་གཅིག་གིས་གཅིག་ལ་དེ་ནི་ག་རེ་ཟེར་དགོས་རེད་ད། ག་རེ་ཟེར་དགོས་རེད་ད། སྐྱོན་བརྗོད་བྱས་ནས་དེ་ནི་མཐའ་མ་འདྲ་པོ་གྲུབ་འབྲས་འདྲ་པོ་ཡག་པོ་ཞིག་ཐོབ་པའི་རེ་བ་རེད། གང་ལྟར་ཅིག་སྐྱོན་བརྗོད་ནས་ཅིག་བཤད་བསྡད་ཀྱི་ཡོད་རེད། ད་གང་ལྟར་དེ་འདྲའི་གི་སྤྲོས་པ་ལ་མ་འཇུག་པ་ནི་ང་རང་ཚོས་ད་མོས་པ་ཡིད་ཆེས་བྱས་ནས་ད་སྡོམ་པ་དེ་ཁས་ལེན་པའི་སྡོམ་པ་དེ་སོ་སོའི་རྒྱུད་ལ་ད་ད་ལན་གསུམ་པ་དེ་གི་སྐབས་ལ་བླང་བར་བགྱིའོ་ཟེར་དུས་ཐོབ་སོང་བསམ་པ་བྱས། འོ་ད་དེ་ནི་དེ་དུས་དེ་ནི་ཐོབ་པ་ཡིན་ཟེར་ནས་ད་ཐོབ་སོང་བསམ་པ་བྱས། དེའི་ཐོག་ནས་དེ་ནི་བླ་མས་མ་ད་བླ་མ་དེ་ད་ག་རེ་ཟ་ད་ཅིག་ཐེག་པ་ཐུན་མོང་གི་གསོ་སྦྱོང་ལྟ་བུ་ཡིན་ན་ནི་སངས་རྒྱས་བཅོམ་ལྡན་འདས་ལ་དམིགས་པ་བྱེད་དགོས་ཟེར་ཡོད་རེད། ཐེག་པ་ཆེན་པོ་གི་ཡིན་དུས་དེ་ནི་ད་འཕགས་པ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་སྐུ་དངོས་སུ་བཞུགས་ཡོད་པ་མོས་པ་བྱེད་དགོས་ཀྱི་ཡོད། ད་དེའི་དེ་ནི་ཞལ་སྔ་ནས་ཐབས་ཡིན་ནོ་གསུང་བ་དང་། འོ་དེ་ནི་སོ་སོའི་རྒྱུད་ལ་དེ་ནི་ད་དེ་ཕར་ཨིན་ཇི་སྐད་ལ་མ་སོང་ན་ཀོན་ཕོམ་བྱས་ནས། རི་ཀོན་ཕོམ་བཟོ་འདྲ་པོ། དང་པོ་ཐོབ་པ་རེད་དེ། ཡིན་ན་ཡང་དེ་ལ་ཡང་རི་ཀོན་ཕོམ་བྱས་ནས་ད་ཊི་ཀེ་ཊི་ཐོབ་ཚར་རེད་དེ། ཊི་ཀེ་ཊི་རི་ཀོན་ཕོམ་ཟེར་ཅིག་འདུག་བ། དེ་ནང་བཞིན་བྱས་ནས་སྡོམ་པ་ལ་ཡང་ད་རི་ཀོན་ཕོམ་བྱས་ནས་ཐབས་ཡིན་ནོ་ཟེར་དུས་ཙམ་པ་ཐོབ་པ་ཡིན་ནོ་ཟེར་ཡ་གི་དོན་འདྲ་པོ། ད་གང་ལྟར་ཐབས་ཟེར་དུས་ཙམ་པ་ད་མགོ་ནས་མཇུག་བར་དུ་ཅིག་ད་ལམ་ཐམས་ཅད་ཀྱི་གཞི་མ་དེ་ཐབས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ། ད་ནི་དེ་རེད་བ། ཉན་ཐོས་སངས་རྒྱས་འབྲིང་རྣམས་ཐུབ་དབང་སྐྱེས། སངས་རྒྱས་བྱང་ཆུབ་སེམས་དཔའ་ལས་འཁྲུངས། སྙིང་རྗེ་སེམས་དང་གཉིས་སུ་མེད་བློ་དང་། བྱང་ཆུབ་སེམས་ནི་གསུངས་ནས། བྱང་ཆུབ་ཀྱི་སེམས་དེ་རྒྱལ་བའི་སྲས་པོ་བྱང་ཆུབ་སེམས་དཔའ་རྣམས་ཀྱི་རྒྱུ་ཡིན་གསུངས་ནས། འོ་དེ་ག་ནང་བཞིན་གྱི་བྱང་ཆུབ་སེམས་དཔའ་དེ་ད་བྱང་ཆུབ་ཀྱི་སེམས་དེ་ད་ཚང་མའི་གི་རྒྱུ། སངས་རྒྱས་ཐོབ་པའི་གི་ད་རྒྱུ་ངོ་མ་དེ། རྒྱུ་ངོ་མ་ཟེར་དགོས་རེད། རྒྱུ་ད་མེད་དུ་མི་རུང་བ་ཅིག་ད་བྱང་ཆུབ་ཀྱི་སེམས་དེ་ཡིན་པ་ལ་བརྟེན་ནས་དེ་ནི་བྱང་ཆུབ་ཀྱི་སེམས་ལ་ཐབས་གསུངས་པ་རེད། དེ་ལྟ་བུའི་བྱང་ཆུབ་ཀྱི་སེམས་དེ་དེ་ནི་རྒྱུད་ལ་སྦྱངས་པའི་ཐོག་ནས་དེ་ནི་ད་ཉར་དགོས་པ་ཡིན། ཁྱོད་ལ་ཐོབ་པ་ཡིན་ནོ་གསུང་ཡག་གི་ཚོད་འདྲ་པོ་རེད། ཐབས་ཡིན་ནོ་གསུངས། དེ་ནི་དེ་ལ་དེ་ནི་ལེགས་སོ་ཟེར་ནས་དེ་བརྗོད་པའི་ཚུལ་དུ་བྱེད་དགོས་ཡ་དེ་གལ་ཆེན་པོ་ཡིན་གསུངས་འདུག་འོ་དེ་བལྟས་པ་ཡིན་ན་དེ་ཡང་དེ་ནི་ད་དོན་གསུམ་པ་ལྟ་བུ་ཞིག་ཆགས་ཀྱི་ཡོད་རེད། དོན་གསུམ་པ་གསུང་དུས་ཙམ་པ་ད་དང་པོ་དེ་ལ་བླང་བར་བགྱིའོ་ཟེར་དུས་ཐོབ། དེ་ནས་སློབ་དཔོན་གྱི་ཐབས་ཡིན་ནོ་ཟེར་དུས་རི་ཀོན་ཕོམ། དེ་ནས་ཡང་དེ་ལ་ད་རུང་ཀོན་ཕོམ། ཀོན་ཕོམ་གཉིས་པ་གསུམ་པ་འདྲ་པོ་དེ་དེ་ནི་ལེགས་སོ་ཟེར་ནས་རང་གི་ཁ་ནས་བརྗོད། ལག་པས་ཡང་དེ་ནི་རྦད་དེ་མ་ལེགས་སོ་གི་ཕྱག་རྒྱ་དེ་ནས་བྱས་ནས་ཡོང་དུས་ཙམ་པ་དེ་དུས་ཙམ་པ་དེ་ནི་རྦད་དེ་ད་གང་ཟེར་དགོས་རེད་ད། ད་གསུམ་གྱི་གནས་སྐབས་སུ་དེ་ནི་རྦད་དེ་བརྟན་པར་བྱེད་པའི་ད་སྡོམ་པ་དེ་རང་གི་རྒྱུད་ལ་བརྟན་པར་བྱེད་པ་ད་དེ་ལྟ་བུ་ཡིན་པ་རེད། འོ་དེ་ལྟ་བུ་ཡིན་པའི་གི་ད་ཆ་ཤས་འདྲ་པོ་དེ་ཧ་གོ་དགོས་ཀྱི་ཡོད་རེད། ད་དེ་ངས་ནམ་རྒྱུན་དེ་བ་ཡང་སེ་ཡང་སེ་ཚར་ཁ་ཤས་རང་ལབ་རྒྱུ་ཅིག་ལབ་པ་དྲན་བྱུང་། དེ་ད་རིང་སྨྱུང་གནས་སྐབས་ལ་དེ་ལབ་པ་མ་དྲན་པ་རེད། འོ་ད་དེ་འདྲ་རེད། ད་བརྗོད་པ་གསུམ་པའི་གི་དེ་ལ་ཐོབ་པ་ཡིན་ནོ། བླང་བར་བགྱིའོ་ཟེར་དུས་ཐོབ་པ་དང་། དེ་ལ་རི་ཀོན་ཕོམ་བཟོ་འདྲ་པོ། ཐབས་ཡིན་ནོ་ཟེར་དུས་ཐབས་ཡིན་ནོ་གསུངས། ཐབས་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་དེ་ནི་རྒྱུད་སྦྱང་དགོས་པ་ཡིན་ནོ་གསུངས་ཡ་གི། ད་ཐོབ་པ་ཙམ་གྱིས་མི་འགྲིག་པ་རེད། བྱང་ཆུབ་ཀྱི་སེམས་ཀྱི་རྒྱུད་སྦྱང་དགོས་པ་ཡིན་ནོ་ཟེར་ཡ་འདྲ། སྙིང་རྗེ་ཆེན་པོའི་གཞན་དབང་གི་དབང་དུ་གྱུར་དགོས་པ་ཡིན་ནོ་གསུངས་ཡ་གི་ཚོད་འདྲ་པོ། དེ་ནི་ཐབས་ཡིན་ནོ་གསུངས། དེ་ལ་ལེགས་སོ་ཞུས་ནས་དེ་ལས་ཀྱང་གི་དེ་ནི་རྦད་དེ་ཀོན་ཕོམ། གསུམ་པ་འདྲ་པོ་བྱས་ནས་བརྟན་པོར་དེ་ནི་རང་གི་རྒྱུད་ལ་དེ་ནི་སྡོམ་པ་དེ་ཉར་ནས་དེ་ལྟ་བུ་ཞིག་གིས་རང་གིས་ཧ་མ་གོ་ན་སྡོམ་པ་དེ་ཐོབ། སྡོམ་པ་ཐོབ་ཡོད་མེད་དེ་ཡག་པོ་ཞིག་ཧ་མ་གོ་དུས་དེ་ནི་གཅིག་གིས་དེ་ལ་ཡང་སྡོམ་པ་ལ་བརྩི་བཀུར་དེ་དེ་ཙམ་བྱེད་ཀྱི་མ་རེད། ད་དེ་ང་ཚོ་ཚང་མས་དེ་འདྲ་རེད། ང་རང་མགོ་བྱས་པའི་ཚང་མ་གཅིག་དེ་ནས་གཅིག་ན་གི་འདུག་ཟེར་ནས་གཅིག་ཟ་དགོས་ཀྱི་ཡོད་རེད། དེ་ནས་གཅིག་ཡིན་གཅིག་ཡིན་གཉིས་ཡིན་ཟེར་ནས་སྨན་ཟ་དགོས་རེད། སྨན་ཟ་དགོས་དུས་ཁ་ལག་ཟ་དགོས་རེད། ཆ་ཐུག་པ་འཐུང་དགོས་རེད་ཟེར་གྱི་འདྲ་པོ། ཇ་འཐུང་དགོས་རེད་ཟེར་གྱི་འདྲ་པོ། ད་དེ་འདྲ་བྱས་ནས་གཅིག་ཁག་འདྲ་པོ་མང་པོ་བཏང་ནས་གང་ལྟར་སྡོམ་པ་ཁོ་རང་ལ་དེ་ནི་ག་པ་ག་ས་ནས་ཨི་ཁུང་ཕུག་འགྲོ་གི་ཡོད་རེད། འོ་ད་དེ་འདྲའི་དེ་ཡོང་ཡ་དེ་ཨ་ལས་དང་པོ་ཐོབ་ཡོད་མེད་དེ་ཅི་ཤེས་བསམ་བསམ་ཅིག་གི་སེམས་ཀྱི་གཏིང་ནས་ཡིད་ཆེས་ཞེ་པོ་རང་མེད་པའི་རྟགས་རེད། དེ་ཡིན་དུས་ཙམ་པ་དེ་ལྟ་བུའི་ཡིད་ཆེས་ཡོང་བའི་ཐབས་ལ་ཐོབ་མཚམས་དེ་ཧ་གོ་དགོས་པ་གལ་ཆེན་པོ་ཡིན། དགེ་སློང་ཡིན་ན་ཡང་དེ་ག་རེད། དགེ་སློང་ཡིན་དགེ་བསྙེན་ཡིན་ན་དེ་ག་རེད། དགེ་ཚུལ་ཡིན་ན་དེ་ག་རེད། སྡོམ་པ་གང་དང་གང་ཡིན་ན་ཡང་ཉིན་ཞག་གཅིག་གི་སྡོམ་པ་ཡིན་ན་རེད། དེ་མིན་ན་མི་ཚེ་གང་པོའི་སྡོམ་པ་ཡིན་ན་རེད། ཡང་ཟླ་བ་ཁ་ཤས་ཀྱི་སྡོམ་པ་ཡིན་ན་སྡོམ་པ་དེ་བླ་མའི་སྐུ་མདུན་ནས་ཞུས་པའི་སྐབས་ལ་ཡང་མར་པུས་མོ་བཙུགས་ནས་བས་ནས་ཞུས་ན་ཡང་རེད། མེད་ན་ཡང་ལངས་ནས་བཀའ་མོལ་ཞུས་ནས་དེ་ནས་བླ་མའི་སྐུ་མདུན་ནས་ཁས་ལེན་ཞུས་པ་ཡིན་ན་རེད། ཡང་ག་པ་ཡིན་ན་ས་ཆ་ནས་ཞུ་སྟངས་ཅིག་འདྲ་མི་འདྲ་ག་འདྲས་ཀྱི་ཐོག་ནས་ཞུས་པ་ཡིན་ན་ཡང་བླ་མས་ཡང་བླ་མ་ཟེར་ན་འདྲ་མཁན་པོ་དགེ་བའི་བཤེས་གཉེན་དེ་གི་སྙན་ལ་གསན། སོ་སོའི་རྒྱུད་ནས་ཡིན་ན་ཡང་དེ་ལྟ་བུའི་ངས་ད་གང་ཡིན་ན་ཤ་མི་ཟ་ཟེར། སྒོ་ང་མི་ཟ་ཟེར་ཡ་འདྲ་པོ། རྫུན་མི་བཤད་ཟེར་ཡ་གི་རང་གི་ཁ་ནས་ལབ། སེམས་ནས་བསམ། བླ་མའི་སྙན་ལ་གསན་པ་དང་དེ་ནས་ད་རང་གི་རྒྱུད་ལ་སྡོམ་པ་དེ་ད་རང་གི་རྒྱུད་ལ་སྡོམ་པ་དེ་ཐོབ་པ་རེད། ད་དེ་ནས་སེམས་དེ་ད་ཐོབ་པ་ཡིན་བསམ་པ་ཅིག་སྡོམ་པ་ཁོ་རང་རྦད་དེ་གཟུགས་ཅན་གྱི་སྡོམ་པ་ཁོ་རང་དངོས་གནས་དྲང་གནས་ཀྱི་མདོ་སྡེ་པས་གསུངས་པ་ནང་བཞིན་བྱས་ནས་རྦད་ལྡན་མིན་འདུ་བྱེད་ཀྱི་གཟུགས་སུ་གྲུབ་པའི་གི་ཐག་པ་འདྲ་པོ་ཅིག་དངོས་སུ་ཡོད་པའི་མོས་པ་བྱས་ན་ང་ཚོ་འདྲ་པོ་ལ་ཡག་པོ་ཡོད་རེད། ཐག་པ་འདྲ་པོ་དེ་གི་བྱས་ནས་དེ་ནི་སྡོམ་པ་དེ་གི་བྱས་ནས་ཨ་ནི་བསྲུང་བྱ་ཡན་ལག་བརྒྱད་ཚང་མ་རྒྱབ་ལ་ཁུར་ནས་རྦད་དེ་དོ་པོ་རག་སེག་རྒྱབ་ལ་ཁུར་སྐྱོ་ནང་བཞིན་རྒྱབ་ལ་ཁུར་ནས་ཡོད་བསམ་པ་བྱས་ནས་དེ་ལྟ་བུའི་གི་དེ་ནི་འདུན་པ་བྱས་ན་མི་རུང་བ་གང་ཡོང་། མདོ་སྡེ་པ་སྡུག་ཅག་རེད། གཅིག་གཅིག་གཅིག་ཡག་པོ་རེད་ཟེར་ཡ་དེ་ཚོ་གྲུབ་མཐའི་གི་ཕྱོགས་ཞེན་བྱས་ནས་བཤད་དགོས་རེད་མ་གཏོགས་སོ་སོ་ལ་གང་ཕན་ན་དེ་ག་རེད་མི་ཤེས་ཤེས། ཡག་སྡུག་གི་སྐད་ཆ་གང་ཡོང་རེད་བ། དེ་འདྲ་ཡིན་དུས་ཙམ་པ་ད་དེ་གྲུབ་མཐའི་ཕྱོགས་ཞེན་བྱས། དེ་ནི་གཅིག་བརྡར་ཤ་འདྲ་པོ་བྱས། དེ་ནི་གཅིག་སྒྲོ་འདོགས་འདྲ་བྱས། དེ་ནི་ལྟ་བ་དང་དེ་འདྲའི་གི་ཐོག་ནས་གྲུབ་མཐའ་འདྲ་གྲུབ་མཐའི་གི་ཟིན་ནས་དེ་ནི་གཅིག་དེ་འདྲའི་གི་བརྡར་ཤ་འདྲ་བཅད་པའི་སྐབས་དེ་ལ་དེ་ནི་རང་ཕྱོགས་ཡག་ག་དང་གཞན་ཕྱོགས་དེ་ནི་གཅིག་གི་སྔ་རྒོལ་ལ་བཞག་ནས་དེ་ནི་དེ་འཇོམས་པར་བྱེད་པའི་གི་དེ་ནི་རིགས་པས་ཚར་བཅད་དགོས་ཡ་འདྲ་པོ་དེ་འདྲ་གསུང་བ་རེད་མ་གཏོགས། ང་རང་ཚོ་ཉམས་ལེན་པ་ལ་གང་ཕན་ཐོགས་ཀྱི་འདུག་ན་ཡང་ཚང་མ་སངས་རྒྱས་ཀྱི་གསུང་རེད། ཐམས་ཅད་བུ་རམ་གཅིག་པའི་གཅིག་གི་ནང་གི་གཡས་ནས་ཟས་ན་བུ་རམ། གཡོན་ནས་ཟས་ན་མངར་མོ། དཀྱིལ་ནས་ཟས་ན་མངར་མོ། ག་ནས་ཟས་ན་ཡང་བུ་རམ་གོར་མོ་རེད། གཅིག་པ་རེད། དེ་ཡིན་དུས་རང་རང་སོ་སོའི་ཉམས་ལེན་འདི་དེ་ལྟ་བུ་བྱེད་དགོས་པ་རེད། འོ་ད་དེ་ཡིན་དུས་སྡོམ་པ་དེ་དེ་འདྲ་ཅིག་གི་རང་གི་རྒྱུད་ལ་ཡོད་བསམ་པ་བྱས། སྤྱིར་བཏང་དེ་འདྲ་རེད། ད་རིང་གི་སྨྱུང་གནས་ཙམ་མ་ཡིན་པའི་སྡོམ་པ་གང་དང་གང་ཡིན་ན་ཡང་རང་གི་རྒྱུད་ལ་ཡོད་བསམ་པ་དེ་ཡིན་གཅིག་མིན་གཅིག་དགོས་པ་རེད། དགེ་ཚུལ་ཡིན་ན་དགེ་ཚུལ་ཡིན་བསམ་པའི་གི་རྦད་དེ་ཁོ་རང་མངོན་པའི་ང་རྒྱལ་འདྲ་པོ་ཅིག་གི་ཐོག་ནས་སྡོམ་དགོས་ཀྱི་རེད་མ་གཏོགས་མངོན་པའི་ང་རྒྱལ་དེ་མེད། དེ་ནས་དེ་གི་བྱས་ནས་དེ་ནི་སྡོམ་ཡང་མ་སྡོམ་བྱས་ན་དེ་ནི་ཁྱོད་དགེ་ཚུལ་རེད་པས་ཟེར་སྐད་ཆ་དྲིས་ཡོང་ན། གང་ཤེས་ད། མ་རེད་མ་རེད། ང་ཅང་མ་རེད། ང་དགེ་ཚུལ་མ་རེད་ཟེར། དེ་ནས་ཡར་བྱས་ནས་བཤད་ཡོང་ན་དགེ་བསྙེན་རེད་པས་ཟེར་ན། དགེ་བསྙེན་མ་རེད་མ་རེད། དགེ་བསྙེན་ག་བ་ག་བ། ང་འདྲ་པོ་དགེ་བསྙེན་གང་ཡོང་། དགེ་བསྙེན་ཅི་ད་ག་བ་ག་བ་ཟེར་ཡ་འདྲ། དེ་ནས་ད་ག་རེ་རེད། ད་འོ་ན་སྐྱབས་འགྲོའི་སྡོམ་པ་མེད་པས་ཟེར་ན། འོ་གང་ཤེས་ཡོད་མ་རེད་ཟེར། དེ་ནས་ད་སྐྱབས་འགྲོའི་སྡོམ་པ་མེད་ས་ལ་ཐུག་འགྲོ་གི་རེད། དེ་ནས་ནང་པ་མེད་ས་ལ་ཐུག་གི་རེད། དེ་ནས་ད་སངས་རྒྱས་ཀྱི་ན་བཟའ་གོན་ནས་གང་ཡིན་ཟེར་དགོས་རེད། རེད་པ། དེ་འདྲ་ཡིན་དུས་ཙམ་པ་ཅིག་རང་རང་སོ་སོའི་གི་ཆེད་ལ་ཆེ་བའི་དཔག་ཚོད་ཀྱི་ཡ་རྒྱལ་བ་རྡོ་རྗེ་འཆང་གི་དངོས་རྒྱུ། དེ་ནས་ཅིག་གི་བསྐྱེད་རིམ་རེད་པ། ལམ་བསྐྱེད་པའི་རིམ་པ། དེ་ནས་རྫོགས་པའི་རིམ་པ། དེ་འདྲའི་གི་རིམ་གཉིས། རིམ་གཉིས་ཀྱི་རྣལ་འབྱོར་པ། རྣལ་འབྱོར་དེ་ཚོ་ལ་ཉམས་སུ་ལེན་མཁན་གྱི་རྣལ་འབྱོར་པ་རེད་པས་ཟེར་ན། རྣལ་འབྱོར་པ་ཡིན་ཟེར་ཡ་གི་གདེང་ཐུབ་པ་ཞིག་གི་དང་བཅས་པའི་ཐོག་ནས་མངོན་པའི་ང་རྒྱལ་གྱི་ཐོག་ནས་བཤད་ཐུབ་པ་ཅིག་དགོས་ཀྱི་ཡོད་རེད། ད་དེ་ང་རྣལ་འབྱོར་པ་ཡིན་དོ་ཟེར་རེད་པ། དུས་འཁོར་གྱི་རྣལ་འབྱོར་པ་ཡིན་དོ། བདེ་མཆོག་གི་རྣལ་འབྱོར་པ་ཡིན་དོ། ཆོས་དྲུག་གི་རྣལ་འབྱོར་པ་ཡིན་དོ། རེད་པ། འོ་དེ་འདྲས་ཀྱི་ཡིན་དོ་ཟེར་ནས་རྦད་དེ་ཡིན་ཟེར་ནས་ཕ་ཡིན་པ་ལ་ཡིན་པར་ཕ་ཐག་བཅད་ནས་བཤད་ཐུབ་པ་ཅིག་དགོས་རེད། ང་རྣལ་འབྱོར་པ་ཡིན་དོ་ཟེར་རེད་པ། དགེ་སློང་ཡིན་ན་ང་དགེ་སློང་ཡིན་དོ་ཟེར་ནས་ཕ་བཤད་ཐུབ་པ་ཅིག་དགེ་ཚུལ་ཡིན་ན་དགེ་ཚུལ་ཡིན་དོ་ཟེར་ནས་ཕ་མངོན་པའི་ང་རྒྱལ་གྱི་ཐོག་ནས་ཕ་ས་མཚམས་འདྲ་ཅིག་བཅད་ནས་བྱེད་རྒྱུ་ཡོང་བ་བྱུང་བ་ཡིན་ན། དེ་སོ་སོའི་གི་ད་རྐུབ་སྟེགས་འདྲ་པོ་དེ། ད་རྐུབ་སྟེགས་ཟེར་གྱི་རེད་པ། ང་ཚོ་ཡིན་ན་ད་སོ་སོའི་ཀུར་སི། འོ་དེ་ཀུར་སི་དེ་དེ་ནི་མ་བརླག་པ། སོ་སོ་གི་བསྡད་ས་འདྲ་པོ་དེ་ནི་ཡ་གོ་ས་འདྲ་པོ་དེའི་ཐོག་ནས་དེ་ནི་ཡ་འགྲོ་ཡག་གི་དེ་ཡོད་རེད་པ། རྐང་པ་འདྲ་མ་སོང་ན་བཙུགས་ས་ཅིག་ཡོད་ན་དེ་ནི་མཆོང་ཐུབ་ཀྱི་རེད་པ། མཆོང་ཡག་གི་ས་དེ་དང་པོ་ཕྲག་པ་ཅིག་ཡོད་རོགས་བྱས་ན་དེ་ནི་མཆོང་ནས་ཡིན་ན་ཡང་ གཟུགས་པོ་བདེ་པོ་ཡོད་ན་ཐོག་སྒང་ལ་ཡར་འགྲོ་ཐུབ་ཀྱི་རེད་བ། ཨོ་ཨ་ལས་དང་པོ་ས་ཆ་ས་བཙུགས་ས་ཁོ་རང་རྦད་དེ་འབའ་ལ་འབོ་ལེ་གང་ཡིན་གུ་ཡིན་མེད་མཁན་གྱི་ལ་དྭགས་ལོ་དེ་ཞེ་པོ་ཅིག་ནང་ལ། སྤྲིན་པ་འདྲ་པོ་ཅིག་གི་ནང་ལ་རྐང་པ་བཙུགས་ནས་བསྡད་ཡོད་ན། རྐང་པ་བཙུགས་ས་འདི་ཡིན་ཟེར་ས་ཁྱོན་ནས་མེད་ན། དེ་ནི་ཡར་གོང་ནས་གོང་དུ་ཡར་འཕེལ་ནས་མཆོང་ཡག་གི་ས་མཚམས་ཁྱོན་ནས་མེད་པ་རེད། ག་རེ་རེད་ཟེར་ན། སོ་སོའི་བསྡད་ས་དེ་ཁྱོན་ནས་བརྟན་པོ་མེད་པ་རེད་པ། སོ་སོ་གང་ཡིན་གུ་ཡིན་མེད་པ་རེད་པ། ཁྱོད་གང་ཡིན་ཟེར་ན་དགེ་ཚུལ་ཡིན་པས་མེད། དགེ་སློང་ཡིན་པས་མེད། དགེ་བསྙེན་ཡིན་པས་མེད། སྐྱབས་འགྲོའི་སྡོམ་པ་ཡོད་པས་ཟེར་ན་མེད། རེད་པ། ཨ་འོ་ཡོད་མེད་ཅི་ཞིག་གང་ཤེས་ཧ་གོ་མ་སོང་། ཞུས་པས་ཟེར་ན་གཅིག་ཞུས་པ་རེད་ཟེར་ཏེ་ད་ག་རེད། དེ་མ་གཏོགས་ཡོད་མ་རེད་ད། ཨ་ནི་དགེ་ཚུལ་རེད་པས་ཟེར་ན་ཡིན་འགྲོ་ཟེར་གང་ཤེས་ཟེར་འདུག་ཅི་ད་འདྲ་རེད་པ། ཞུས་པ་རེད་པས་ཟེར་ན་གཅིག་ཞུས་རེད། འབྲུག་ལ་ཕྱིན་གཅིག་ཞུས་སོང་། ག་དུས་ཡིན་ན་ཅིག་ལོ་ཁ་ཤས་ཅིག་ཕྱིན་ཚར་རེད་ད། ཧ་གོ་མ་སོང་། འབྲུག་དེ་པ་བྱས་ནས་ཞུས་རེད་ཟེར་འདུག་ཡ་འདི་ཡ་ཡིན་ན་ཡང་དེ་པ་བྱས་ནས་ད་ལྟ་ག་རེ་ཟ། ཐུབ་བསྟན་ཆོས་གླིང་དེ་པ་ཅིག་ཞུས་རེད། གང་ཤེས་ཧ་ཡག་པོ་ཅིག་གོ་མ་སོང་། ད་དེ་འདྲས་ཅིག་རེད་ཡིན་འགྲོ་གང་ཤེས་ཟེར་འདུག་དེ་བས་འདི་འབའ་ལ་འབུ་ལེ་རེད་ཚར་སོང་ཨ། རང་གི་རྐང་པ་བཙུགས་ས་དེ་ཁྱོན་ནས་མེད་པ་ཤར་སོང་ཨ། འོ་དེ་གང་དེ་ནི་ཁྱོན་ནས་དེ་འདྲ་རེད། ད་དེ་འདྲ་ནང་བཞིན་རེད། ཅིག་བསྙེན་གནས་ཡིན་ན་ཅིག་ཞུ་གི་ཡོད་རེད་དེ། བསྙེན་གནས་བསྡད་ཡོད་ཟེར་མཁན་གྱི་སྡོམ་པ་དེ་ཐོབ་པ་རེད་པས་ཟེར་ན། ཡིན་འགྲོ་ད། ཐོབ་ད་རང་གནང་སོང་ཨ། ཐོབ་པ་ཡིན་གྱི་རེད་ད་ཟེར་ཡ་འདྲ་ཅིག་མ་གཏོགས་ཡང་དེ་ཡོད་མ་རེད། ཡིན་གྱི་རེད་ཟེར་ཡ་འདྲ་ཅིག་མ་གཏོགས་དངོས་གནས་དྲང་གནས་རེད་ཟེར་ཡ་གི་ཀོན་ཕོརམ་དེ་ཁྱོན་ནས་ཡོད་མ་རེད། བྱས་ཙང་དཔེ་ཆའི་ནང་ལ་ཀོན་ཕོརམ་གཅིག་མ་ཚད་གཉིས། གཉིས་མ་ཚད་གསུམ་འདུག་བ། བླང་བར་བགྱིའོ་ཟེར་དུས་གཅིག་ཀོན་ཕོརམ། རི་ཀོན་ཕོརམ། ཐབས་ཡིན་ནོ་གསུངས་དུས་རི་ཀོན་ཕོརམ། དེ་ནས་ལེགས་སོ་ཞེས་དུས་ཡང་རི་ཀོན་ཕོརམ། གསུམ་ལྟ་བུ་ལ་གསུངས་འདུག་བ། བརྟན་པོ་བྱེད་ཡ་དོན་དག་ལ་འོ་དེ་འདྲས་གསུངས་ནས་ཡོད་རེད། དེ་ཡིན་དུས་ད་གང་ཡིན་ན་ཡང་ཚང་མ་ད་བརྟན་པོ་ཅིག་དགོས་ཀྱི་ཡོད་རེད། ད་དེ་དཔེ་དེ་རང་རང་སོ་སོ་ལ་ཡོད་ན་རྐང་པ་བཙུགས་ས་དེ་སྡོམ་པ་དེ་ཡིན་པ་རེད། དེ་མིན་ན་རྐང་པ་བཙུགས་ས་ཁྱོན་ནས་མེད་རེད། རེད་བ། ག་རེ་བྱས་ན་ཡང་ཆོས་གང་དང་གང་ད་མཐོན་པོ་ཞེ་པོ་ཕྱག་རྒྱ་ཆེན་པོ་རྫོགས་པ་ཆེན་པོ་ཉམས་སུ་ལེན་མཁན་ཡོད་ན་ཡང་རྐང་པ་བཙུགས་ས་མེད་པས། ཡིན་ན་ཡང་ཕྱག་རྒྱ་ཆེན་པོའི་ས་ལ་སླེབས་ཀྱི་མ་རེད། རྫོགས་པ་ཆེན་པོའི་ས་ལ་སླེབས་ཀྱི་མ་རེད། རྐང་པ་བཙུགས་ས་མེད་པས་རེད་བ། ག་རེ་ཡིན་ན་ཡང་དེའི་དམ་ཚིག་དང་སྡོམ་པ་དེ་ཡིན་གཅིག་མིན་གཅིག་གི་དགོས་ཀྱི་ཡོད་རེད། དེ་རི་ཀོན་ཕོརམ་བྱེད་དགོས། ཀོན་ཕོརམ་བྱེད་དགོས་ཀྱི་ཡོད་རེད། ཨིན་ཇི་སྐད་ལ་ད་དེང་སང་ཀོན་ཕོརམ་ཟེར་ན་གོ་བདེ་པོ་འདུག་བ། འོ་དེ་རེད་པ། འོ་དེ་བླང་ག་རེ་ཟ། བླང་འདས་ཟེར་གྱི་མ་རེད་པ། ད་དེའི་ཚིག་དེ་ཡིན་གཅིག་མིན་གཅིག་ཧ་གོ་དགོས་ཀྱི་ཡོད་རེད། དེའི་བར་མཚམས་ཀྱི་ཚིག་དེ་དེ་དུས་ཐོབ་པ་ཡིན་ཟེར་ཡ་གི་སྡོམ་པ་དེ་དུས་ཐོབ་སོང་ཟེར་ཡ་ཅིག་ད་དེ་ནི་མ་ན་ཉམས་འགྲོ་བ་ཡིན་ན་ཡང་འདྲ། བར་ཆད་ཞུགས་པ་ཡིན་ན་དེ་དུས་ཞུགས་སོང་ཟེར་ཡ་ཧ་གོ་ནས། ད་དེ་ནི་དེ་སླར་གསོ་བྱས་ནས་དེ་ཉིན་མོ་ངས་སླར་གསོ་བྱས་པ་ཡིན་ཟེར། དེ་ནས་སླར་གསོ་བྱས་ནས་ཡང་ཡོད་ཟེར་ཡ་ཅིག་ཕར་ཐོབ་པ། ཚུར་ཐོབ་པ། ཕར་ཉམས་པ། ཕར་ཞིག་པ། སྐྱོན་ཤོར་བ། དེ་ནས་ཡང་སླར་གསོ་བྱས་པ། ཚང་མ་ཁྲ་ཆིལ་ལེ་ཤན་པ་ཅིག་བྱུང་ན་ཡག་པོ་ཡོད་རེད། བ་ལ་འབུ་ལེ་དེ་མིན་པ་ཞིག་མ་ལ་མོ་ལེ་དེ་མིན་པ་ཞིག་དེ་འདྲས་ཅིག་བྱུང་བ་ཡིན་ན་སོ་སོ་ཡང་སྐྱིད་པོ། ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ཨ་ནི་ཅིག་གི་སོ་སོའི་སེམས་ཡང་སྐྱིད་པོ། དེ་ནི་ཅིག་གི་ཉམས་ལེན་གྱི་ཐོག་ནས་བཤད་པ་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་མཆོད་མེ་རྐང་གཅིག་ལས་མ་ཕུལ་ན་ཡང་དེའི་དེ་ནི་རྦད་དེ་ཕན་ཡོན་དེ་བསམ་གྱིས་མི་ཁྱབ་པ་ཞིག་ཡོད་རེད། ད་དེ་རང་རང་སོ་སོ་གི་སྡོམ་པ་ཡ་མཐོ་ལོས་ཀྱི་ཐོག་ནས་འགྲོ་གི་ཡོད་རེད། གསང་སྔགས་ཀྱི་རྣལ་འབྱོར་པ་ཆེན་པོ་ཅིག་ཡིན་ན་ནི་རྦད་དེ་ཁྱོན་ནས་མཆོད་མེ་གཅིག་གི་རྦད་དེ་མཆོད་མེ་གཅིག་ཕུལ་བ་ཡིན་ན་འབུམ་མང་པོ་ལ་གྲངས་མེད་པ་ལ་འགྱུར་ཡག་གི་ཨ་ནི་དེ་ཡོད་རེད། ག་རེ་རེད་ཟེར་ན་དེ་ནི་བདེན་མེད་རྟོགས་པའི་གི་བདེན་མེད་རྟོགས། དེ་ནི་ད་ག་ནང་བཞིན་གྱི་མཉམ་པ་ཉིད་ཆེན་པོ་རྟོགས་ནས་ཡོད་ན་དེ་ནི་རྦད་དེ་འགྱུར་བསམ་གྱིས་མི་ཁྱབ་པའི་འགྱུར་གྲངས་ལས་འདས་པའི་འགྱུར་མཆོད་མེ་གཅིག་ཕུལ་ན་ཡང་འགྱུར་ཆེན་པོ་ཡོད་རེད། མཉམ་པ་ཉིད་རྟོགས་པའི་རྣལ་འབྱོར་པ་ཞིག་ཡིན་ན། འོ་ད་དེ་འདྲའི་མེད་ན་ཡང་དཔེར་ན་དགེ་སློང་ཅིག་ཡིན་ན་ཡང་དེ་ནི་མཆོད་མེ་གཅིག་གིས་སྟོང་ལ་འགྱུར་ཡོང་སོང་བ་རེད། དགེ་སློང་ཅིག་གིས་ཕུལ་ན། དགེ་ཚུལ་ཡིན་ན་ཡང་དེ་ག་ཙམ་ཞིག་གིས་དེ་ནི་འགྱུར་ཞིག་ཡོད་རེད། དེའི་གྲངས་ཀ་དེ་དྲན་གྱི་མི་འདུག་ཡོད་ཡོད་ཀྱི་རེད་གྲངས་ཀ་དེ། འོ་དེ་འདྲ་རེད། དེ་ནི་དགེ་བསྙེན་ལ་ཁོ་རང་ལ་དཔག་པའི་གི་རབ་བྱུང་དགེ་བསྙེན་ལ་དཔག་ཚོད་ཀྱི་འགྱུར། དགེ་བ་ལ་འགྱུར། འོ་དེ་ནི་ཅིག་གི་གང་ལྟར་ཅིག་གི་ནུས་པ་བསམ་གྱིས་མི་ཁྱབ་པ་ཡོད་རེད། ཡང་དེ་ལས་སྡུག་ཏོག་ཙམ་མ་དམའ་བ་ལ་དེ་ནི་ཁྱིམ་པའི་དགེ་བསྙེན། ཁྱིམ་པའི་དགེ་བསྙེན་ལ་དཔག་པའི་གི་ཡང་འགྱུར་སྟོབས་ནུས་པ་ཕུན་སུམ་ཚོགས་པ་བསམ་གྱིས་མི་ཁྱབ་པ་ཡོད་རེད། ད་གང་ལྟར་ཡང་ནི་འདི་འདྲའི་གི་ད་གང་ལྟར་སྡུག་ས་སྡུག་ས་ཟེར་དགོས་རེད། ད་སྡུག་ས་ཟེར་ཟེར་རུང་གི་མ་རེད་དེ། ད་གང་ཡིན་ན་མིན་ན་མར་དམན་ས་འདྲ་པོ་ཅིག་ནས་བཤད་པ་ཡིན་ན་ད་དགེ་བསྙེན་འདྲ་པོ་ཅིག་ལ་ཆ་བཞག་ན་ཡང་འོ་དེ་འགྱུར་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། ག་རེ་བྱས་པ་ཡིན་ན་ཡང་མཆོད་མེ་གཅིག་ཕུལ་ན་ད། མཚོན་གཞི་འདྲ་པོ་དེ་མཆོད་མེ་ལ་བཞག་ནས་བཤད་ཡོང་ན་མཆོད་མེ་གཅིག་ཕུལ་བའི་དགེ་བ་ལ་འགྱུར་དེ་ག་ཚོད་ཅིག་ཡོད་རེད། སྡོམ་པ་ཡོད་པའི་ཡོད་མེད་ལ་བརྟེན་ནས། དེ་ག་ནང་བཞིན་རེད། ཁ་འདོན་ཅིག་འདོན་ན་གཅིག་པ་རེད། སྒོམ་ཅིག་བརྒྱབ་ན་གཅིག་པ་རེད། འོ་དེ་ག་ནང་བཞིན་གྱི་བྱ་བ་གང་དང་གང་བྱས་པ་ཡིན་ན་གཅིག་པ་རེད། ད་ཡང་སྡིག་པ་བྱས་པ་ཡིན་ན་ཡང་སྡིག་པ་དེ་ལ་འགྱུར་ཆེ་ཆུང་ཡང་གཅིག་པ་གཅིག་རྐྱང་ཡོང་གི་མ། དགེ་བ་གཅིག་པུ་རེད་མ་གཏོགས་སྡིག་པ་ལ་གཅིག་པ་རེད་ཟེར་རྒྱུ་ནི་ཡོད་མ་རེད། ད་འགྱུར་ཡོད་མ་རེད་ཟེར་ཡོད་མ་རེད། དགེ་སྡིག་གཉིས་ཀ་འགྱུར་ཆེ་ཆུང་གཅིག་པ་གཅིག་རྐྱང་ཡོད་རེད། དེ་འདྲ་ཡིན་དུས་པ་འདི་ད་གང་ལྟར་གཟབ་གཟབ་བས་དེ་མ་དེ་དེའི་ཚོད་ཀྱི་གཟབ་གཟབ་བྱེད་ བྱེད་དགོས་ཀྱི་ཡོད་རེད་ལ། དེ་ག་ཚོད་ཅིག་གི་ཁེ་བཟང་ཡང་ཆེན་པོ་ཡོད་རེད། བསམ་གྱིས་མི་ཁྱབ་པའི་ཆེན་པོ་ཡོད་རེད། འོ་ད་དེ་འདྲ་རེད། ད་ང་རང་ཚོ་ཁེ་བཟང་ལེན་མཁན་ཡིན་པའི་སྐད་ཆ་བྱས་ནི་རེད་བ། མ་གཏོགས་ཡང་ཁེ་བཟང་ལེན་མཁན་གྱི་སྐད་ཆ་མེད་ན་ད་དེ་ཁོ་གང་ད་གཡུག་ཤ་ཤོ་ད་གང་དགོས་ཡ་ཡོད་མ་རེད། དེ་གང་ཐུབ་ཐུབ་ཅིག་བྱེད་དང་། ཨ་ནི་ཅིག་དགེ་བ་གང་ཐུབ་ཐུབ་ཅིག་བསགས་དང་། དེ་ནས་འགྲིག་འགྲོ་གི་རེད། ད་ཞེ་དྲག་ཞེ་དྲག་གང་ཡོད་མ་རེད། ད་ཁོ་གང་སུ་གཅིག་ལ་མེད་པ་ལ། ཁོ་ཚོ་སུ་གཅིག་ལ་མི་འདུག་ང་ལ་གང་ཡོད་ཅིག་དམིགས་བསལ་ཅིག་ག་རེ་དགོས། གང་ཡང་དགོས་ཡ་མེད་པ་རེད་བ། ཚང་མ་འགྲིག་འགྲོ་གི་ཡོད་རེད། ད་དེ་ག་འགྲིག་འགྲོ་གི་རེད་བ། ནེ་པ་ལི་སྐད་ལ་མ་སོང་ན་བ་ཡ་ཨལ་སོ་རེད་བ། འགྲིག་འགྲོ་གི་རེད་ཁོ། འགྲིག་འགྲོ་གི་རེད། ད་མི་འགྲིག་པ་གང་ཡང་ཡོད་མ་རེད། ཚང་མ་འགྲིག་འགྲོ་ས་ལ་ང་རང་འགྲིག་འགྲོ་གི་རེད། ཚང་མ་ལ་སྐྱོན་ཡོད་ན་ང་ཡང་འགྲིག་འགྲོ་གི་རེད། སྐྱོན་ཡོད་རེད། ཚང་མ་ལ་སྐྱོན་འདུག་ང་ཡང་སྐྱོན་ཡོད་རེད། དེ་འགྲིག་འགྲོ་གི་རེད། ཚང་མ་ལ་ཡོན་ཏན་ཏོག་ཙམ་ཏོག་ཙམ་འདུག་དེ་ད་དེ་ག་ཚད་ཅིག་ང་ལ་ཡོད། དེ་ནི་ད་འགྲིག་འགྲོ་གི་རེད་བསམ་ནས་དེ་འདྲ་བོ་ཅིག་གི་བསམ་བློ་ཉ་ལ་ཉོ་ལེ་བཏང་བསྡད་མཁན་ཅིག་ཡིན་ན་འགྲིག་གི་རེད། རེད་བ། དེ་ཁོ་ག་སངས་རྒྱས་ཀྱི་འདོད་པ་ཡོད་མ་རེད། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཐོབ་ན་བསམ་པའི་རེ་བ་ཡོད་མ་རེད། དགེ་བ་བྲེ་གསོག་ཕུར་གསོག་ཟེར་རེད་བ། དགེ་བ་བྲེ་གསོག་ཕུར་གསོག་ཟེར་ནས་དཔེ་མི་སྲིད་ཀྱི་དགེ་བ་ཡག་པོ་ཅིག་བསགས་ནས་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཐོབ་པའི་ད་ཐབས་ལ་སྡིག་པ་དེ་སྤང་དགོས་ཀྱི་འདུག་སྡིག་པ་དེ་སྤང་དགོས་ཀྱི་འདུག་སྒྲིབ་པ་ཉོན་མོངས་པ་ཐམས་ཅད་སྤང་དགོས་ཀྱི་འདུག་སྤང་ད་ལྟ་ཐུབ་ཀྱི་མི་འདུག་དེ་ཐུབ་པ་ལ་ཚོགས་བསགས་དགོས་ཀྱི་འདུག་སྨྱུང་གནས་བསྡད་དགོས་ཀྱི་འདུག་སྡོམ་པ་སྲུང་དགོས་ཀྱི་འདུག་ཅི་དྲག་གང་དྲག་བྱེད་དགོས་ཀྱི་འདུག་བསམ་པའི་ཀུན་སློང་མེད་ན་དེ་ནི་བྱེད་ཡ་ཡོད་མ་རེད། ད་ནི་འགྲིག་འགྲོ་གི་རེད། ཚང་མ་འགྲིག་འགྲོ་གི་རེད། ང་འགྲིག་འགྲོ་གི་རེད། དེ་ལྟར་འགྲིག་འགྲོ་གི་རེད་བ། བ་ཕྱུགས་ཡང་འགྲིག་འགྲོ་གི་ཡོད་རེད། རྟ་ཡང་འགྲིག་འགྲོ་གི་ཡོད་རེད། བོང་གུ་འགྲིག་འགྲོ་གི་ཡོད་རེད། ཁྱི་ཡང་འགྲིག་འགྲོ་གི་ཡོད་རེད། སྒོ་གདོང་ལ་བཞག་བཞག་ན་ཁོ་ཁྱི་དེ་ཚོ་སྐྱག་པ་ཡན་ཆོད་ཟ་ནས་གང་ལྟར་ཁོ་ལོ་ཁ་ཤས་ནས་ཚེ་རིང་ན་10ཙམ་བསྡད་ཀྱི་ཡོད་འགྲོ། ཁ་ཤས་ཚེ་རིང་ན་ཚེ་ཐུང་ན་ལོ་3ཙམ་4ཙམ་ཉི་མ་2ཙམ་3ཙམ་མོ་ཊ་གཅིག་གིས་མནན་མ་མནན་གྱི་བར་དུ་ཡར་རྒྱུག་མར་རྒྱུག་བསྡད་ནས་འགྲིག་འགྲོ་གི་ཡོད་རེད། དེ་འགྲིག་འགྲོ་གི་ཡོད་རེད། རེད་བ། ད་ཐ་ན་ལམ་ཁ་སྒང་ལ་ཡོད་མཁན་ཁྱི་གཅིག་གིས་འགྲིག་འགྲོ་གི་ཡོད་རེད། འབུ་དེ་གས་འགྲིག་འགྲོ་གི་ཡོད་རེད། མ་ཚད་ད་དམྱལ་བའི་ནང་ལ་བསྡད་མཁན་དེ་ཚོ་འགྲིག་འགྲོ་གི་ཡོད་རེད། ཨ་ཚ་ཚ་ཟེར་གི་ཟེར་གི་ཨ་ར་ར་ཟེར་གི་ཟེར་གི་འགྲིག་འགྲོ་གི་ཡོད་རེད། མ་འགྲིག་རང་འགྲིག་རེད། རེད་བ། དེ་འདྲའི་གི་བསམ་བློ་བཏང་ན་ད་ང་ཚོ་ཚང་མ་དེ་འདྲའི་བསམ་བློ་བཏང་གི་བསྡད་ན་ད་ཐབས་སྐྱོ་པོ་རེད་བ། མ་གཏོགས་དེ་འདྲའི་བསམ་བློ་བཏང་བསྡད་མཁན་ཅིག་ཡིན་ན་ཐབས་ཡང་སྐྱོ་པོ་རེད། དེ་འདྲ་འགྲིག་པ་བྱས་བཞག་ན་འགྲིག་རེད། དེ་ཞེ་དྲག་ཞེ་དྲག་གི་དམ་ཚིག་དང་སྡོམ་པ་ལ་ཞེ་དྲག་ལྟ་དགོས་ཡ་ག་ཡེ་ཡོད་མ་རེད། རེད་བ། ཁོ་ཅི་ག་གང་བྱུང་མང་བྱུང་བྱས་བཞག་ན་མི་འགྲིག་པ་ག་ཡེ་ཡོད་མ་རེད། རེད་བ། ཁོ་འགྲིག་འགྲོ་གི་རེད། རེད་བ། ཁྱི་གཅིག་དང་འབུ་གཅིག་གིས་ཚང་མས་འགྲིག་འགྲོ་གི་རེད། ང་ཚོ་མི་འགྲིག་རྒྱུ་གང་ཡོང་རེད་བ། ཚང་མ་འགྲིག་འགྲོ་གི་ཡོད་རེད། ཆོས་གྲོགས་དེ་ཚོ་ཚང་མས་འགྲིག་འགྲོ་གི་ཡོད་རེད། ང་འགྲིག་འགྲོ་གི་རེད། ཚང་མ་གཅིག་པ་རེད། ཁོང་ཚོ་མི་འགྲིག་པ་ལ་ང་མ་འགྲིག་པ་གང་ཡོད་བསམ་བསམ་བྱས་བསྡད་དེ་ན་རེད། དེ་དངོས་གནས་རེད། སྐད་ཆ་དེ་གཅིག་ཟེར་དུས་དྲང་པོ་འདྲ་པོ་ཅིག་རེད། རེད་བ། ཡིན་ན་ཡང་ཁྱོད་ནི་ཁམས་པའི་སྐད་མ་སོང་ན་མདོ་སྨད་རེད་བ། མདོ་སྨད། ང་ཚོ་ཁམས་པའི་མདོ་སྨད་ཟེར་ཡོང་དེ་ལ། མདོ་སྨད་ཟེར་དུས་ཙམ་པ་གང་ཡང་ཡོད་མ་རེད། ཁྱོད་ནི་ག་རེ་མོ་ག་རེ་རེད་ན་དེ་སྡུག་བསྔལ་ཡོད་མ་རེད། རེད་བ། སེམས་ཅན་སྒྱུ་མ་བསླུས་ན་སྙིང་རྗེ་མེད། སངས་རྒྱས་ནམ་མཁར་འཕུར་ཀྱང་དད་པ་མེད་ཟེར་ཡ་དེ་རེད། མདོ་སྨད་ཚར་རེད། ད་གང་ག་རེ་རེད་ན་རེད། ང་ཤི་ན་ཤི། སང་ཉིན་ཤི་ན་ཤི། ཤི་ན་ཤི་རེད། གང་ཁྱད་པར་མི་འདུག་ཚང་མ་ཤི་གི་རེད། ང་ཤི་གི་རེད་ཟེར། འོ་དེ་དེ་ཚོ་མི་སྒྲིབ་ཏོག་གི་དེ་འདྲ་བཤད་ཡོང་བ། སྒྲིབ་ཏོག་མི་དེ་འདྲ་ང་ལ་ཡོད། ངས་དེ་ཅིག་ངོ་ཤེས་པ་དེ་འདྲ་ཅིག་ཆོས་གྲོགས་འདྲ་པོ་དེ་འདྲ། ཆོས་གྲོགས་ཟེར་བ་རེད་བ། དེ་ནང་ཚགས་དེ་འདྲ་ཡོད་རེད། སྤུ་གུ་སྐབས་ལ་དེ་འདྲ་ཟེར་མཁན་མང་པོ་ཡོང་ང་མ། ད་དེང་སང་དེ་འདྲའི་ང་རྩ་ལ་ལབ་མཁན་མ་རེད་བ། ཁྱེད་རང་ཚོ་ནང་ལ་ཡོད་ཀྱི་རེད་མ་གཏོགས། ང་རྩ་ལ་དེ་འདྲའི་ལབ་མཁན་མེད་དུས་ཅང་གོ་ཡ་མི་འདུག་མ་གཏོགས། ང་མ་འདི་བ་ང་རྩ་ང་ཚོ་མཉམ་པོ་སྤུ་གུ་རེད་བ། མཉམ་པོ་རྒྱུགས་འདི་འདུག་དེ་འདྲ་རང་བཤད་ཀྱི་རེད། ང་སྤུ་གུ་རེད་དེ། དེ་རྣ་བ་ཁྱོན་འགྲོ་གི་མེད། ཨ་ཙི་འདུག་བ་ལ། དེ་འོ་ན་དེ་གྲྭ་པ་བྱེད་དགོས་ཡ་རྒྱུ་མཚན་གང་ཡིན་ན་བསམ་གྱི་ཡོད། གྲྭ་པ་བྱེད་དགོས་ཡ་རྒྱུ་མཚན་མི་འདུག་བ། དེ་ལས་ཁོ་དེ་འདྲ་ནི་གྲོང་པའི་ནང་ལ་བསྡད་བསྡད་ན་འབུ་འདྲ་བསད། སེམས་ཅན་འདྲ་བསད། དེ་གང་བྱུང་མང་བྱུང་བྱེད་ཀྱི་དེ་འགྲིག་རེད་བ། དེ་གྲྭ་པ་བྱས། གྲྭ་པ་བྱས། སངས་རྒྱས་ཀྱི་ན་བཟའ་གོན། མགོ་རིལ་བཟོས། དེ་ཚོགས་པ་ཚོགས། འདོན་པ་འདོན་བྱས། དེ་ནི་ཟེར་རྒྱུ་དེ་བོ་དེ་འདྲ་ཟེར་གྱི་བསྡད་ཀྱི་རེད། རེད་བ། ཤི་ན་ཚར་གཅིག་མ་གཏོགས་ཤི་གི་མ་རེད། ཤི་ག་ཆ་གི་མ་རེད། གང་ཡོད་མ་རེད་ཟེར་མཁན་འདྲ་པོ་རེད་བ། ཚར་གཅིག་ཤི་གི་རེད། དེ་ད་ག་རེད་ཟེར་མཁན་འདྲ་པོ། ཨ་ནི་ཅིག་ཚེ་ཕྱི་མ་གཅིག་རེད་མྱོང་རེད་ཟེར་ན། ཨ་ཡིན་གྱི་རེད། ཚེ་ཕྱི་མ་ག་བ་ཚང་མ་མི་ཚང་མ་ཚེ་ཕྱི་མ་འགྲོ་བསྡད་ཀྱི་ཡོད་རེད། ག་བ་ག་སར་འགྲོ་བསྡད་ཀྱི། ང་དེ་མཉམ་པོ་འགྲོ་རྒྱུ་རེད། དེ་ག་ཡོད་མ་རེད་ཟེར་མཁན་འདྲ་པོ་དེ་འདྲ་ཟེར་ཡོང་རེད་བ། སྡིག་པ་ལ་གང་ཡོད་མ་རེད་ཟེར་མཁན་འདྲ་པོ། ད་ག་རེ་བཤད་ན་ག་ཡོད་མ་རེད་ཟེར་གྱི་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་ཉེན་ཁ་ཚ་མདོག་ཁ་པོ་གསུངས་འདུག་སྟེ། སངས་རྒྱས་བཅོམ་ལྡན་འདས་ལས་ཁོ་ཚོའི་ཁྲི་མཐོ་བ། ཁོང་ཚོ་སངས་རྒྱས་བཅོམ་ལྡན་འདས་ལས་ཞེས་པ་དཔེ་མི་སྲིད་ཀྱི་ཡག་ག་མཁས་པ་དེ་འདྲ་ཡིན་ཟེར་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཞེད་སྣང་ཡོད་གསུངས། བླ་མ་རྣམ་པ་ཚང་མས་ཞེད་སྣང་ཡོད་གསུངས་འདུག་རྫ་དཔལ་སྤྲུལ་རིན་པོ་ཆེ་གིས་ཞེད་སྣང་ཡོད་གསུངས་འདུག་རང་གི་རྩ་བའི་བླ་མའི་གི་བར་དུ་ཞལ་གདམས་ཐམས་ཅད་ནང་འཁོར་བ་ཞེད་སྣང་ཚ་པོ་དེ་ལ་མི་འགྲོ་བའི་ཐབས་ལ་དེ་ནི་རྦད་དེ་ཅིག་ད་སྤང་བྱ་ཐམས་ཅད་སྤང་དགོས་གསུང་ཡ་དཔེ་སྤྱི་བཏང་མང་པོ་ཅིག་གསུངས་ཡོད་རེད། ཁོང་ཚོ་དཔེ་དེ་ཚོ་ཚང་མ་ལས་ལྷག་ག་རེད་འདུག་བ། ད་ག་ཡི་བྱེད་ཀྱི་མ་རེད་ཟེར། ད་ཅི་གང་སྣང་དག་ཡོད་མ་རེད་ཟེར། བླ་མའི་ཞལ་གྲུ་བཞི་རེད་ཟེར་མཁན་འདྲ་པོ་དེ་འདྲ་བཤད་ཀྱི་འདུག་བ། བླ་མའི་ཞལ་གྲུ་བཞི་རེད་ཟེར་དུས་ཙམ་པ་ད་ག་ནས་ཡིན་ཅིག་འདྲ་མི་འདྲ་ནས་གསུང་གི་རེད་ཟེར་རེད། སྒོ་བཞི་ཡོད་རེད་ཟེར་རེད། ཁོ་སྐད་ཁ་མང་པོ་གྲག་ཡོང་གི་རེད། ག་ནས་གྲག་ཡོང་ ཉན་རྒྱུ་ཡོད་མ་རེད་ག། སོ་སོ་གང་འདོད་པ་བྱེད་རྒྱུ་རེད་ཟེར་མཁན་འདྲ་བོ་དེ་འདྲ་བཤད་མཁན་ཡོང་། ང་ཚོ་ཆོས་གྲོགས་ནང་དེ་འདྲ་ཡོང་། ད་དེང་སང་དེ་འདྲ་ཡོད་ཀྱི་རེད། ད་ང་མཉམ་པོ་དེ་འདྲ་བཤད་ཀྱི་མ་རེད་བ། ང་ཡང་ཅིག་ཟུར་ལ་ལོགས་སུ་བཞག་ནས་ང་ཕར་ཁོ་ཟུར་ལ་འབུད་རྒྱག་བརྒྱབ་ནས་བཞག་གི་འདུག་བ། ཟུར་ལ་འབུད་རྒྱག་བརྒྱབ་བྱས་དེ་ནི་སྐད་ཆ་དེ་འདྲའི་ཟུར་དུ་ཟུར་བསྡད་པ་ཁྱེད་རང་ཚོ་བཤད་ཀྱི་རེད་མ་གཏོགས་ང་རྩ་ལ་གོ་བཅུག་གི་མ་རེད་བ། སྔ་མ་ཡིན་ན་ང་ཆུང་ཆུང་སྐབས་ལ་འཚེར་སྣང་མ་བྱས་ཙང་ཚང་མས་བཤད་ཀྱི་རེད། དེ་འདྲ་བྱས་ཏེ་ང་རྣ་བ་དང་འགྲོ་གི་མེད། ཆུང་ཆུང་སྒང་དེ་ཡིན་ནའི་གཟི་ཚུགས་ཀྱི་མ་རེད་བ། སྤུ་གུ་རེད་བ། སྤུ་གུ་ཆུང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 ་རེད། དེ་དུས་ང་ལོ་8ལོ་7འདི་འདྲ་རེད། དེ་འདྲའི་སྐབས་ལ་སྤུ་གུ་སྐབས་རྒྱུགས་དེའི་སྐབས་དེ་བ་རེད། ཡིན་ནའི་སྐད་ཆ་དེ་ཚོ་ལ་སྤུ་གུ་རེད་དེ་རྣ་བ་འགྲོ་གི་མེད། དེ་འདྲའི་ད་ཨ་ཡིན་བསམ་བསམ་འདྲ་ཅིག་བསམ་གི་ཡོད། འབུ་ཅི་ད་གང་དེ་ང་ཚོ་སྡོད་ས་ལ་པད་པ་ཡོད་རེད། པད་པ་ཧ་གོ་ཨེ། པད་པ་འདུག་ཟེར་ཡོད་དེ་ག་རེ་ཟེར། ཁམས་པའི་རྩ་པད་ཟེར་ཡོང་། ང་ཚོའི་རྩ་པད་ཟེར་ཡོང་དེ། ལ་དྭགས་ཀྱི་ག་རེ་ཟེར་གྱི་ཡོད་ན་གང་ཤེས། ལ་དྭགས་ལ་ཡོད་མ་རེད་བ། མ་གཞི་ནི་རྡོ་དང་ས་ཡི་ནང་ལ་པད་པ་ཞིག་ག་ནས་ཡོང་གི་རེད། ད་གང་ལྟར་ང་ཚོའི་རྩ་པད་ཟེར་གྱི་རེད། ཁོ་ཚོས་དེང་སང་པད་པ་ཟེར་འདི་འདྲའི་ཅན་འགྲོ་མཁན་ཞིག་ཡོད་རེད། འདུག་སེ་འདུག་སེ་འགྲོ་གི་རེད། རེད་བ། ཡང་དུག་ལོག་ཟ་མཁན་ཅིག་ཡོད་རེད། འདི་འདྲའི་བྱེད་མཁན་ཅིག་དེ་མ་རེད་ད། དུག་ལོག་ཟ་མཁན་ཡང་འདུག་སེ་འགྲོ་མཁན་ཅིག་ཡོད་རེད། དེ་དུག་ལོག་ཟ་མཁན་གྱི་འབུ་རེད། ཡང་གཞན་དག་ཅིག་ཡོད་རེད། པད་པ་ཟེར་མཁན་ཅིག་ཡོད་རེད། རྩྭ་ཡི་ནང་ལ་ད་འདི་བ་ཡོད་རེད་ཟེར་གྱི་འདུག་ནེ་པ་ལི་དེ་ཀ་ཐ་མན་ཌུ་ལ་དེ་གང་ཞིག་ད་མཐོང་ཡ་མི་འདུག་དེ་བ་གང་ཡིན་ན་ཏོག་ཙམ་གཙང་མ་བྱས་ཙང་ཡིན་འགྲོ། ཏོག་ཙམ་ཁོ་ལ་བཙོག་པ་འདྲ་ཅིག་ཡོད། འདག་པ་འདྲ་ཅིག་དང་ཆུ་འདྲ་ཅིག་ཡོད་ན་དེ་ཡོང་གི་འདུག་མང་པོ་ཡོང་གི་འདུག་འོ་དེ་པད་པ་དེ་ཚོ་ཅིག་ད་གྲྭ་པ་དེ་ཚོ་ད་གྲྭ་པ་ཟེར་དགོས་རེད་བ། ཚང་མ་ད་མ་རེད་ད། ད་ང་ཚོའི་གྲས་འདྲ་པོ་ད་ཅིག་དེ་བ་བསྟན་བཤིག་གི་གྲྭ་པ་དེ་འདྲ་ཡོད་རེད་བ། འོ་དེ་ཚོ་གི་ཚུར་ཟ་ཟིན་རྒྱགས་པ་བཙུགས་རྐུབ་ནི་ཡ་འདུག་ཅེས་རྐུབ་ནི་ཡ་རྒྱགས་པ་བཙུགས་ཞིག་བེད་ཕྱི་ནང་བསྒྱུར་ནི་པད་པ་བེད་ཕྱི་ནང་བསྒྱུར་དེ་འདི་འདྲས་སུ་ཁུར་དེ་འདྲས་ཅིག་བསྟན་ནི་དེ་ང་ལ་ཀྱག་ཀྱག་ཅིག་བསྟན་གི་རེད། ག་རེ་ཟེར་ན་ང་དཔེ་ད་དེ་ཚོ་ལ་ངུས་ནི་ངུ་རྐྱང་བྱེད་ཀྱི་རེད་བ། ང་བུ་མོ་ནང་བཞིན་ཡོད་རེད་ད། ཚང་མའི་ནང་ནས་བུ་ཚང་མའི་ནང་ནས་ང་གཅིག་པུ་བུ་མོ་རེད། ཁྱོད་ནི་རྦད་དེ་ད་ངུ་རྐྱང་བྱེད་ཀྱི་རེད། ག་དུས་ཡིན་ན་ངུ་རྐྱང་བྱེད། མིག་ནི་མཆི་མ་བཏང་རྒྱུ་ལ་བརྩོན་ཁྱོད་ནི་རྫོགས་ཡ་ཡོད་མ་རེད། ང་ལ་དེ་འདྲས་ལ་མཐོང་དུས་དེ་ནི་རྦད་དེ་སེམས་པ་ཞེ་པོ་ཕམ་གྱི་ཡོད། འོ་དེ་དེ་ཁོང་ཚོས་ཀྱག་ཀྱག་བྱས་ནས་དེ་དུས་ང་ལ་བར་སྐབས་ཅིག་ལ་ཡིད་བཞིན་ནོར་བུ་ཟེར་གྱི་མ་རེད་མ་གཏོགས་དེ་བར་སྐབས་ཅིག་དེ་དུས་ང་ལ་ཡིད་བཞིན་ནོར་བུ་ཟེར་གྱི་རེད། ཡིད་བཞིན་ནོར་བུ་ཡིད་བཞིན་ནོར་བུ་ཟེར། ཡིད་བཞིན་ནོར་བུ་ལགས་ཡིད་བཞིན་ནོར་བུ་ལགས་ཟེར། འོ་དེ་རེད། ཡིད་བཞིན་ནོར་བུ་ལགས་ཡིད་བཞིན་ནོར་བུ་ལགས་ཟེར་གྱི་རེད། འོ་དེ་ཡིད་བཞིན་ནོར་བུ་ལགས་ཚུར་ཕེབས་ཤིག་ཚུར་ཕེབས་ཤིག་ང་རྩ་འགྲོ་གི་མེད། ད་སྡུག་ཅག་ཅིག་ཟེར་གྱི་ཡོད་རེད་ཟེར། ཁྱོད་འགྲོ་གི་མེད། ཚུར་ཕེབས་ཚུར་ཕེབས་ཡིད་བཞིན་ནོར་བུ་ལགས་ཚུར་ཕེབས་ཟེར། ཡང་ནི་ཕར་ཅིག་འགྲོ་ནས་ག་ལེ་ག་རེ་བྱེད་ཀྱི་འདུག་ལྟ་ན་པད་པ་འདུག་ཟེར། རྐུབ་ནི་ཡར་རྒྱགས་པ་བཙུགས་འདི་ནི་པད་པ་པད་ཕྱི་ནང་བསྒྱུར། འདི་འདྲ་བྱས་ནས་ཡར་ཕྱི་ནང་བསྒྱུར་འདི་བསྟན་ནས་འདི་བྱས་ང་པད་པ་འདི་འདྲ་བྱས་ཤག་ཡ་ཡ་དེ་ང་ངུས་བྱེད་དུས་དེ་ནི་ཁོ་ཡང་ཚུར་ཕྱི་ནང་བསྒྱུར་ཚུར་ནང་སྟངས་བསྒྱུར་ཡང་ཚུར་ནང་སྟངས་བསྒྱུར་ནས་ཡང་འདི་འདྲ་བྱས་ཡོང་ནས་དེ་ནི་ཡང་འགྲོ་གི་འདུག་ཁོ་རང་ལས་ངན་པ་རེད། སྙིང་རྗེ་འགྲོ་འོང་འགྲོ་གི་འདུག་བ། ཐུགས་ཁྲལ་གནང་དགོས་མ་རེད། ཐུགས་ཁྲལ་གནང་དགོས་མ་རེད། ཁོ་རང་འགྲོ་གི་རེད། ཡང་བསྟན་འགྲོ་གི་འདུག་བ། ག་ཡོད་མ་རེད། ཁོ་ཕྱི་ནང་བསྒྱུར་ཟེར་ན་སྣང་དག་ཡོད་མ་རེད་ཟེར། པད་པ་ཕྱི་ནང་བསྒྱུར་དེ་འདྲ་ཞིག་བསྟན་གི་རེད། ད་དེ་འདྲ་མ་བྱེད་ཟེར་ང་ངུས་སྐད་རྒྱབ་བྱས་ན་ག་རེ་ཡོད་རེད། ག་ཡོད་མ་རེད། དེ་སྡིག་པ་ཡོད་རེད་ཟེར་ན་སྡིག་པ་ག་རེ་ཡོད་རེད། མི་ཚང་མ་འགྲོ་ས་གཅིག་ལ་འགྲོ་གི་རེད། ག་ཡོད་མ་རེད། སྣང་དག་ཡོད་མ་རེད། ག་གཅིག་མ་རེད་ཟེར། འོ་དེ་འདྲ་རང་ཟེར་གི་རེད། འོ་དེ་འདྲ་ཟེར་གི་དེ་ཚོ་དཔེ་རེད་བ། འོ་དེ་འདྲ་ཟེར་མཁན་གྱི་གྲས་གཅིག་ཡིན་ན་སོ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 ར་བརྟག་དཔྱད་བྱེད་དགོས་རེད། ང་དེ་འདྲ་ཟེར་མཁན་གྱི་གྲས་ཡིན་བསམ་ན་འོ་དེ་ནི་ད་དངོས་གནས་ཀྱི་སྨྱུང་གནས་བསྡད་ནས་ཆོག་ཟེར་མེད་པ་རེད་བ། སྡོམ་པ་དང་དམ་ཚིག་སྲུང་དགོས་ཡ་ག་ཡོད་མ་རེད། སྲུང་གི་ཡ་མ་རེད་ལ་སྲུང་དགོས་ཡ་མི་འདུག་བ། ག་ཡེ་བྱེད་ཀྱི་མ་རེད་ཟེར་དུས་དེ་ནི་སྲུང་དགོས་ཡ་གི་ད་དོན་དག་ཚང་མ་ཞིག་སོང་བ། ད་ག་ཡེ་བྱེད་ཀྱི་མ་རེད་ཟེར་བ་ཡལ་ཚོ་ཟེར་ཚར་དུས་ཞུ་བ་ལ་བ་ཡལ་ཚོ་ཡིན་ནི་ཟེར་དུས་དེ་ནི་ད་ཁོ་རང་ག་རེ་ཡིན་ན་གཡུག་བཞག་ན་དྲག་གི་རེད་བ། དེ་ཁོ་བ་ཡལ་ཚོ་ནི་བ་ཡལ་ཚོ་རང་རེད། ཁ་ར་བསྡད་བསྡད་ན་ཁ་ལག་ཟ་རྒྱུ་ཅིག་ཐོབ་རོགས་བྱས་ན་དེ་ནི་དགོན་པ་གཞུང་ནས་སྤྲད་གི་བ་རེད། དེ་ད་ག་རེད། དེ་ཉལ་བསྡད་ན་དེ་རེད་བ། མེན་ཊ་ལི་ཊི་དེ་ནང་ལ་ག་འདྲས་འདུག་སོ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 ་བརྟག་དཔྱད་ཡག་པོ་བྱེད་དགོས་རེད་ད། ཨ་ཙི་འདི་འདྲས་མ་རེད་ད་བསམ་པའི་གི་དགེ་སྒྲུབ་སྡིག་སྤང་གཞན་ལ་བལྟས་ནས་སྙིང་རྗེ་རེད་བ། ཨ་ཙི་བསམ་འདི་འདྲས་བྱེད་རྒྱུ་མི་འདུག་བསམ། ཐ་ན་ཁྱི་འབུ་གཅིག་དང་གཅིག་ཟོག་སེམས་ཅན་ག་འདྲས་ཅིག་ཡིན་ན་དེ་ཚོ་ལ་ཕར་བསམ་བློ་བཏང་། སོ་སོས་མཐོང་ན་ད་ཡིན་ད་ཡིན། མ་མཐོང་ན་ཡང་སེམས་པའི་ཡུལ་ལ་བཞག་ནས་སྙིང་རྗེ་སྒོམ། དེ་ཚོ་ཚང་མའི་དོན་དག་ལ་ངས་གི་ཨ་ནི་ཅིག་དམ་ཚིག་དང་སྡོམ་པ་སྲུང་ནས་ཨ་ནི་སྡོམ་པ་དང་དེ་ཚོ་སྲུང་ནས་ཨ་ནི་རྦད་དེ་ཅིག་ཡང་དག་པ་ཞིག་བྱེད་དགོས་ཨ་བསམ་པ། ད་མ་བྱས་པའི་ང་འདྲ་བོ་ཅིག་གིས་མ་བྱས་ན་ག་ནས་ཡོང་ཨ་བསམ་པའི་གི་དེ་ནི་སེམས་ཤུགས་དེ་ད་སྐྱེ་གི་རེད་པ། བསམ་བློ་བཏང་ན་བསམ་བློ་བཏང་ཤེས་ན་དེ་དེ་འདྲ་བྱས་ན་དེ་ནི་ཁོ་སྡོམ་པ་དེ་དེ་ནི་དེ་གི་བྱས་ནས་ཨ་ནི་སྡོམ་པ་དེ་ག་དུས་ཐོབ་པའི་གི་ཐོབ་མཚམས་ཧ་གོ་བ། ཅིག་ག་དུས་ཅིག་ལ་སྐྱོན་ཤོར་ན་དེ་གི་སྐྱོན་ཤོར་མཚམས་དེ་ཧ་གོ་བ། དེ་ནི་དེ་ལ་བརྟེན་ནས་འགྱོད་པ་ཡོད་པ། འགྱོད་པ་ལ་བརྟེན་ནས་ཡར་སླར་གསོ་བྱས་ནས། སྡོམ་པ་ལ་སླར་གསོ་བྱས་ནས་ཨ་ནི་ཡང་རྨ་འདྲ་མ་སོང་ན་རྨ་ལ་རྨ་བཅོས་བྱས་ནས་དེ་ནི་རྨ་དེ་དྲག་རུ་ཕྱིན་ནས་ཨ་ནི་དྲག་ནས་གཙང་བའི་སྔ་མ་ནང་བཞིན་གྱི་བས་དེ་ཡར་དྲག་ནས་སིང་དྲག་དྲག་ནས་ཨ་ནི་ཡག་པོ་བྱས་ནས་ཡང་ལམ་གྱི་ལྷག་མ་ཡར་བགྲོད་རྒྱུ་ཡོད་པ། ད་ཅིག་གཙང་མ་ཅིག་བྱུང་རོགས་བྱས་ན་སོ་སོ་སྐྱིད་པོ་འདུག་བ། ཉམས་སྲིད་ཀྱི་རེད། ཏོག་ཙམ་སྐྱོན་ཤོར་སྲིད་ཀྱི་རེད། དེ་ཚོ་བཤགས་སྡོམ་བྱས་ཡང་དེ་ནས་ཡར་དེ་འདྲ་བྱས་ན། ཁོ་ད་མི་ཡོང་བ་ཅིག་མ་རེད་བ། སྡིག་པའི་ཡོན་ཏན་དེ་བཤགས་ན་བྱང་བ་སྡིག་པའི་ཡོན་ཏན་ཡིན་གསུང་གི་འདུག་བ། འོ་དེ་འདྲ་ཅིག་ཡིན་ན་ཡང་ད་གཞི་དེ་དེ་འདྲ་ཅིག་ཡིན་ན་ད་ལྟ་དཔེ་པ་ཕྱི་ནང་འགྱུར་ངེས་སོགས་འདྲ་པོ་དེ་འདྲ་བྱས་ནས་ཁོ་རང་ག་རེ་བྱས་ན་ཡང་སྣང་དག་མེད་མཁན་འགྲིག་གི་རེད་ཟེར་རེད་བ། ཤི་ན་འགྲིག་གི་རེད། བསད་ན་འགྲིག་གི་རེད། གཏུབ་ན་འགྲིག་གི་རེད། རེད་བ། ཡང་འདི་འདྲ་བྱེད་ཀྱི་རེད། དཔེ་པ་རང་སྡུག་པོ་བཏང་གི་རེད་དེ་དུས། དཔེ་པ་ཚང་མ་གཏུབ། རྩམ་པ་འདྲ་པོ་གཏུབ་འདུག་ཟེར་ནས། གཏུབ་ནས་གྲི་ཁུར་ནས། གྲི་ཁུར་ནས་གཏུབ་ནས་དཔེ་པ་ཆེན་པོ་ཞེ་པོ་དེ་འདྲ་ཡོང་། འདི་ག་ཟེ་འདི་ག་ཟེ་ཧ་ལམ་འདི་ག་ཟེ་འདི་ག་ཟེ་དེ་འདྲ་ཡོང་། བ་ཕྱུགས་ཀྱི་སྐད། བ་ཕྱུགས་ཀྱི་དེ་པ་ཨམ་ཅོག་དེ་པ་དང་དེ་སྣ་ཁུག་དེ་པ་ཟ་ནས་དེ་ཆེན་པོ་བྱས་ནས་འདི་ག་ཟེ་དེ་འདྲ་རེད་འགྲོ་གི་རེད། དཔེ་པ་ཡིན་རྒྱུ་ཕྲ་པོ་གཅིག་མ་གཏོགས་ཡོད་མ་རེད། དེའི་ཕྲ་པོ་དེ་ཡང་ཆེ་རུ་རེད། ཁྲག་གི་གཅིག་བྱས་ནས་ཁོ་ཆེན་པོ་འདི་ག་ཟེ་བྱས་ནས་དེ་ཁོ་ཚོ་གྲྭ་པ་འདི་ཚོ་ཟེར་ན་ཚང་མ་མ་རེད་ད། ད་དེ་འདྲའི་ང་དང་ང་འདྲ་བ་དེ་འདྲ་ཡོད་རེད། འོ་དེ་འདྲའི་དེ་ནི་ཚུར་སེམས་ཅན་དེ་ནི་གཏུབ་གི་རེད། གཏུབ་ནི་འདུག་ཟེར་གཏུབ་གཏུབ་གཏུབ་ནི་མ་རྩམ་པ་འདྲ་བོ་བཟོས། དེ་ནི་དེ་ཆུ་ནང་བླུགས་བཞག་རེད་བ། དཔེ་པ་དེ་ག་ཚོད་ཅིག་རེད་འགྲོ་གི་འདུག་དཔེ་པ་ཁོ་རང་གྲངས་ཀ་ག་ཚད་ཡོད་ན་དེ་ག་ཚོད་ཅིག་དཔེ་པ་ཤར་འགྲོ་གི་འདུག་ཡང་། འོ་དེ་འདྲ་རེད། ཁོ་རང་དཔེ་པ་ཤར་ནས་ཡང་སེམས་ཅན་ལས་ངན་པ་ཟེར་ཡ་དེ་ཁོ་རང་གཏུབ་བཞག་ན་ཁོ་རང་དེ་ག་དེའི་གྲངས་ཀ་དེ་ད་བརྒྱད། གཟུགས་པོ་དེ་བརྒྱད་བཟོས་བཞག་ཡིན་ན་དཔེ་པ་བརྒྱད་ཤར་འགྲོ་གི། ཉི་མ་གཅིག་གཉིས་ཅིག་བཞག་ནས་འགྲོ་ན་ཁོ་དཔེ་པ་བརྒྱད་བཞག་ནས་ཁོ་འདུག་སེ་འདི་བསྡད་འདུག་འོ་དེ་འདྲ་རེད། ད་དེ་བསྟན་ནས་དེ་ང་ལ་འདྲ་མི་འདྲ་བཤད་ནས་དེ་འདི་མི་འདུག་བ། དེ་དཔེ་པ་གཅིག་གིས་དཔེ་པ་བརྒྱད་བཤད་སོང་བ། དེ་ཡག་པོ་རེད་བ། ཁོ་དེ་གཅིག་དེ་ལས་དེར་བརྒྱད་ཡོད་ན་ཡག་གི་རེད་བ་ཟེར་མཁན་འགྲོ། དེ་འདྲས་དེ་ནི་རྩེད་མོ་རྩེ་ནས་ང་ལ་ཚུར་སྐྱེས་ནས་དེ་ནི་དེ་རྙོག་དྲ་འདྲ་བོ་ཟེར་དགོས་རེད་བ། ད་དེ་ག་ཟེ་གང་བྱུང་མང་བྱུང་བཤད་བཞག་ད་གང་ལྟར་བརྗོད་ན་མདོར་བསྡུ་ན་ཁྱོད་ནི་དེ་ནི་ཅི་ག་མེད་རེད། ད་སེམས་ཅན་སྒྱུ་མ་བསླུས་ན་སྙིང་རྗེ་མེད་རེད། དེ་ནི་དེ་ག་ནང་བཞིན་རེད། སངས་རྒྱས་སེམས་ནམ་མཁའ་འཕུར་ན་ཡང་དད་པ་མེད་པ་རེད། འོ་ད་དེ་འདྲའི་གི་ས་མཚམས་ལ་འདུག་ན་རང་གིས་རང་བརྟག་དཔྱད་བྱེད་དགོས་རེད་ད། དེ་འདྲའི་ས་མཚམས་ལ་འདུག་བསམ་ན་ད་དེ་མེད་པའི་ཐབས་ཤེས་བྱེད་དགོས་རེད། བཤགས་སྦྱང་འདྲ་བྱས། ཡར་ལ་དངོས་གནས་ཡིན་ད་གང་ཡིན་ན་ཡང་ང་འདི་ལ་གྲལ་ལ་སླེབས་ནི་སླེབས་ཚར་རེད། མགོ་རིལ་ཅིག་བཟོས་ནི་བཟོས་ཚར་སོང་། ཨ་ནི་སངས་རྒྱས་ཀྱི་ན་བཟའ་ཅིག་གོན་ནི་གོན་ཚར་སོང་རེད་བ། ད་མགོ་རིལ་བཟོས་མེད་ན་དེ་འགྲིག་གི་རེད། དེ་འདྲའི་བྱས་ནས་གྲོང་པའི་ནང་ལ་བསྡད་བསྡད་ན་དེ་གཅིག་པ་རེད། མི་དེ་ནི་བརྒྱ་སྟོང་ཁྲི་འབུམ་དེ་འདྲའི་བྱས་ནས་འབུམ་མ་ཟད་དུང་ཕྱུར་མང་པོ་དེ་འདྲའི་བྱས་ནས་བསྡད་ཡོད་རེད། བྱས་ཙང་ང་སྡུག་བསྔལ་འཁོར་མོ་ཡུག་ཏུ་འཁོར་ནས་འཁོར་བ་མཐའ་མེད་ཟེར་མཁན་དེ་རེད། འཁོར་བ་མཐའ་མེད་ཀྱི་དེ་ནི་ལུགས་སྲོལ་བྱས་བསྡད་ཡོད་རེད། དེ་དེ་གི་ནང་ལ་ང་རང་ཡང་དེའི་ནང་དུ་འཛུལ་བཞག་ན་འགྲིག་གི་འདུག་བ། བ་ཡལ་ཚོ་རང་རེད། ཁོ་རང་དངོས་གནས་རེད། དེ་ཁོ་ད་ག་རེད། དེ་བསྡད་བཞག་ན་འགྲིག་གི་རེད། ག་སྡུག་བསྔལ་ལ་མ་འཚེར། དེ་ནི་ཅི་གང་མ་འཚེར་ནས་ཁོ་དེ་འདྲས་བྱས་ནས་ད་རྨོངས་པ་རེད་པ། དེ་རྨོངས་པའི་དབང་གིས་འཛུལ་བཞག་ན་འགྲིག་བསྡད་ཡོད་རེད། ཕ་གི་འཛུལ་ས་ཨི་ཁུང་ཡོད་རེད། དེ་ནང་དེ་འཛུལ་བཞག་ན་ད་ག་རེད། རེད་པ། འཛུལ་ཆོག་ཆོག་རེད། འོ་ད་དེ་འདྲས་ཀྱི་མ་རེད། ད་ང་ཚོ་འདི་ལ་མགོ་རིལ་ཅིག་བཟོས་ཚར་སོང་། ཅིག་ཆོས་ཀྱི་མིང་ཅིག་བཏགས་ཚར་སོང་། ལོ་དེ་ཞེས་བྱ་བ་བླ་མ་དེའི་སྐུ་མདུན་ལ་ཡི་བསྡད་ཚར་སོང་། ད་རེད་པ། ད་ལོ་མང་པོ་ཅིག་ཕྱིན་སོང་བ། ག་ཚོད་སི་ནི་ཡར་འདྲ་བོ་ཡིན་ན་ལོ་20་ཕྱིན་མཁན་ཡོད་འགྲོ། ད་ཇུ་ནི་ཡར་ཡིན་ན་ཡང་དཔེ་ཇུ་ནི་ཡར་གསར་པ་དེ་ཚོ་ནི་གང་ཤེས་མ་གཏོགས་གཞན་ཇུ་ནི་ཡར་འབྲིང་པོ་དེ་ཚོ་ཡིན་ན་ཡང་ལོ་10་ཙམ་ཅིག་11 12 13་ཙམ་ཕྱིན་ཚར་རྒྱུ་ཡོད་རེད་པ། ད་ལོ་ཟེར་དུས་ཞེ་དྲག་རེད་པ། ལོ་རེ་ལ་ཟླ་བ་རེ། ཟླ་བ་རེ་ལ་ཉི་མ་རེ། དེ་ནས་གཅིག་གཅིག་གི་ཆུ་ཚོད་དང་སྐར་མ་ཟེར་བརྩིས་ཡོང་ན་ཞེ་པོ་ཅིག་རེད་ད། ལོ་ཟེར་དུས་ཞེ་དྲག་རེད། མི་སྲིད་ཀྱི་ལོ་རེ་ཆུ་ཚོད་ག་ཚོད་ཡོད་ཧ་ཡང་གོ་གི་མེད། འོ་དེ་འདྲ་རེད། ཉི་མ་ནི་དཔེ་དེ་དེ་ནི་དཔེ་360་ཟེར་གྱི་ཡོད་རེད། ད་360་ལས་ལྷག་ཡོད་རེད། འོ་དེ་འདྲ་རེད། དེ་འདྲ་ཡོད་རེད། དེ་ནི་ད་དེ་ག་ཚོད་ཅིག་བླ་མའི་སྐུ་མདུན་ལ་བསྡད་ཚར་སོང་། དགོན་པ་ལ་བསྡད་ཚར་སོང་། སྔོན་འགྲོ་འདྲ་བོ་ཅིག་ཡང་བཏང་ཚར་སོང་། ད་ག་རེ་བྱས་ན་ཅིག་བྱས་ཚར་སོང་བས། ད་བསམ་བློ་དེ་བཏང་སྟངས་དེ་ཡག་པོ་ཅིག་ཐ་ན་དང་པོ་དེ་ལ་སྡོམ་པ་དེ་བསྲུང་མཚམས་དེ་ཡག་པོ་ཅིག་ཧ་གོ་ནས། དེ་ནས་ཅིག་མཚམས་དེ་ཡག་པོ་ཅིག་ཧ་གོ་དགོས་ཡ་གལ་ཆེན་པོ་རེད་འདུག་བསམ་པ་ཅིག་དེ་ནས་དེའི་ཐོག་ནས་ད་བ་ཡལ་ཚོ་གི་བསམ་བློ་དེ་ཁྱོན་ནས་མེད་པ་ཞིག་རེད་བ། ད་འགྲིག་གི་རེད་བསམ་ཡ་དེ་འདུག་ན་སོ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 ་ལ་བརྟག་དཔྱད་བྱེད་དགོས་རེད། རེད་བ། རང་གིས་རང་ལ་ལེགས་པར་བརྟགས་ནས་དེ་ནི་ཆོས་པའི་གཟུགས་ཀྱི་དེ་ནི་ཆོས་པ་ངོ་མ་དེ་བྱས་ན་མ་གཏོགས་ཆོས་མིན་བྱེད་ཀྱི་རེད་གསུངས་འདུག་བ། འོ་དེ་ནང་བཞིན་བྱས་ནས་རང་གིས་རང་ལ་བརྟག་དཔྱད་ཡག་པོ་བྱེད་དགོས་ཀྱི་ཡོད་རེད། དེ་ནི་རང་བློ་རང་ལ་ལྐོག་ཏུ་མ་གྱུར་པ་ཟེར་རེད། སོ་སོ་ལ་བརྟག་དཔྱད་བྱེད་མཁན་དེ་སོ་སོ་ཡག་ཤོས་རེད་མ་གཏོགས་མི་གིས་ཕར་བརྟག་དཔྱད་བྱས་ན་རྩིག་པ་ཡི་ཟ་གི་རེད་བ། དཔེར་ན་ང་འདྲ་བོ་ཅིག་ལ་ཁྱེད་རང་ཚོ་གཅིག་གིས་ཡར་ལངས་ནས་བརྟག་དཔྱད་བྱས་ནས་ངས་ཁྱོད་ལ་བརྟག་དཔྱད་བྱས་ཡིན། ཁྱོད་གཅིག་གཅིག་གཅིག་བྱེད་ཀྱི་འདུག་ད་གཉིས་གཉིས་གཉིས་བྱེད་ཀྱི་འདུག་ཁྱོད་ཡས་ཡས་པ་རེད་མི་འདུག་གཉིས་གཉིས་རེད་མི་འདུག་ཟེར་བཤད་ན་ང་རྩིག་པ་ཟ་གི་རེད་བ། རྩིག་པ་ཟ་གི་རེད་བ། ཁྱོད་ཁ་བཙུམ། ཁྱོད་གང་ཤེས་ཀྱི་ཡོད་ཟེར་གྱི་རེད་བ། སོ་སོ་ལ་སོ་སོའི་སོ་སོའི་སྐྱོན་ལ་དེ་མཛུབ་གུ་བཙུགས་ཡོང་དུས་ཙམ་པ་རྩིག་པ་ཟ་གི་རེད་བ། རྩིག་པ་ཟ་གི་རེད་མ་གཏོགས། ང་དངོས་གནས་རེད། ཨ་ཙི་ཁྱོད་ཀྱིས་འདི་འདྲ་ཟེར་རྒྱུ་དངོས་གནས་རེད། ད་ང་ལ་སྐྱོན་དེ་དངོས་གནས་ཡོད། ཁྱོད་ལབ་པ་ཐུགས་རྗེ་ཆེ། ཁྱོད་དགེ་བའི་བཤེས་གཉེན་རེད། ཁྱོད་བཀའ་དྲིན་ཆེ་ཨ་ཟེར། ཁྱོད་ཚོགས་བསགས་སྒྲིབ་པ་སྦྱང་། བཀའ་དྲིན་ཆེ། ཚེ་རིང་ལོ་100་ཟེར། ཁྱོད་ལ་རྔན་པ་སྤྲད་དགོས་ཟེར་ནས་ཇ་འདྲ་སྤྲད། རྔན་པ་སྤྲད་ཡ་ཚབ་ལ་རྩིག་པ་ཟ་གི་རེད་བ། ང་ཁྱོད་འདི་འདྲ་ཟེར་དགོས་ཡ་ཁྱོད་མ་གཞི་ག་རེ་རེད། ཁྱོད་རང་ལ་ག་རེ་ཡོད་ཟེར་གྱི་རེད་བ། སོ་སོའི་སྐྱོན་དེ་ཨ་ལས། སྐྱོན་དེ་དངོས་གནས་ངོ་ཤེས་ནས་ངོ་ཐོག་བྱས་ནས་ཡག་པོ་བྱས་ནས་བསྡད་ཚབ་ལ་ ཁྱོད་ལ་ཨ་ལས་ག་རེ་ཡོད་ཟེར་གྱི་རེད་བ། ད་ཚུར་ལ་སྐྱོན་བརྗོད་བྱེད་ཀྱི་རེད་བ། ཁྱོད་ལ་དེ་ནི་ཞེ་པོ་ཅིག་མ་འདྲ་བའི་མགུར་གདན་ཅིག་ཡོད་པས། ཁྱོད་ལ་ང་ལ་འདི་འདྲའི་བཤད་ཡག་གི་ཨ་ནི་ཐོབ་ཐང་སུས་སྤྲད་སོང་ཟེར་གྱི་རེད་བ། འོ་དེ་འདྲ་བྱས་ནས་གང་ལྟར་འཁྲུག་པ་རྒྱག་གི་རེད་བ། དེ་འདྲ་ཡིན་དུས་ཙམ་པ་མི་གིས་བཤད་ན་ཡང་ཉན་གྱི་མ་རེད། བྱས་ཙང་དེང་སང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ན་ཉན་གྱི་ཡོད་མ་རེད། གུ་རུ་རིན་པོ་ཆེ་གི་བཀའ་ཐང་ནང་ལ་ག་ཚད་གསུངས་མི་འདུག་གཅིག་ཉན་གྱི་ཡོད་མ་རེད། ང་ཚོ་བོད་པའི་གི་ད་ཉན་དགོས་ཡ་འདྲ་ཅིག་རེད་བ། གཞན་དག་མེད་ན་ཡང་དེ་བོད་དང་ད་ད་ལྟ་ལ་དྭགས་གར་ཞ་ཁུ་ནུ་ཟེར་འདྲ་བོ་ད་དེ་བ་གི་གུ་རུ་རིན་པོ་ཆེ་ལ་དད་པ་ཡོད་མདོག་མདོག་བྱེད་མཁན་དེ་ཚོ་གུ་རུ་རིན་པོ་ཆེ་བཀའ་ལ་བརྩི་དགོས་རེད་བ། པདྨ་བཀའ་ཐང་ནི་འདོན་གྱི་ཡོད་རེད། བཀའ་ཐང་འདོན་གྱི་ཡོད་རེད། བཀའ་ཐང་གི་ནང་རང་ལ་འདུག་བ། ཆ་ཚང་དེ་བརྩི་གི་མི་འདུག་བ། སྐུ་མདུན་དེ་ཅི་ཟ། ད་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དེ་ནི་གཟུངས་བསྡུས་དང་8000་དང་ད་དེ་ནི་མ་འབུམ་མང་པོ་འདུག་དེ་ཚོ་བཀའ་ལ་ཟུར་ཙམ་བརྩི་གི་ཡོད་མ་རེད། རེད་བ། བརྩི་གི་མི་འདུག་བ། ད་མཁན་པོ་དགེ་བའི་བཤེས་གཉེན་གྱིས་ལབ་མཁན་ཡོད་མ་རེད་ལ། གལ་སྲིད་ལབ་པ་ཡིན་ནའི་འོ་དེ་མཁན་པོ་དགེ་བའི་བཤེས་གཉེན་ལ་ཚིག་པ་ཟ་གི་རེད་བ། དེའི་མཁན་པོ་དེ་ཨ་མཆོག་ཚ་ལ་སེ་རེད་བ། མ་གི་ཁམས་ལ་ད་ལྟ་མཁན་པོ་ཚུལ་ཁྲིམས་བློ་གྲོས་ཟེར་མཁན་ཅིག་འདུག་བ། དེ་གིས་ཅིག་གཞན་དག་ག་ཡི་གསུང་གི་མི་འདུག་དེ་ད་ཅིག་ཤ་དེ་པས་མ་ཟ་ཟེར་ནས་ཞེ་པོ་ཅིག་གསུང་གི་འདུག་བ། ཤ་དེ་མ་ཟ་ཟེར་ཁོང་གིས་ཤུགས་ཞེ་པོ་ཅིག་རྒྱག་གི་འདུག་བ། ཤ་ཟ་ན་དེ་ནི་ཤ་ཟ་ན་སྡུག་པོ་སྡིག་པ་ཡོད་པའི་ལོ་རྒྱུས་གསུངས། དེ་ནི་དཔེ་དེ་མི་ཚང་མ་ལ་དེ་དེའི་དམ་བཅའ་བྱས་བཅུག་ཨ་ནི་དཔེ་དེ་དེ་ཚོ་ཚང་མ་ལ་དེ་ནི་བྱིན་རླབས་དང་གསུང་བསྡུས་གནང་། ཨ་ནི་དེ་ཚོ་ཚང་མ་ལ་གུ་རུབ་བཟོས་ནས་ཤ་མི་ཟ་མཁན་གྱི་དེ་ནི་མི་ཕལ་ཆེར་ད་འབུམ་གཅིག་འབུམ་གཉིས་འབུམ་གསུམ་འབུམ་10་དེ་འདྲ་བཟོས་ནས། དེ་ནི་དེ་ཚོ་ལ་དེ་ནི་དེ་ཚོ་གི་ལག་ལེན་བསྟར་བཅུག་ནས། དེ་ནི་ཤ་ལ་ཅིག་གར་སོང་སེམས་ཅན་ཚེ་ཐར་བཏང་བཅུག་དེ་འདྲ་མང་པོ་བྱས་ཏེ་ད་མི་མང་པོ་གིས་དེ་ནི་འཁྲུག་པ་རྒྱག་གི་འདུག་བ། ཉན་རྒྱུ་ཕར་བཞག་ནས་ཚུར་ལ་འཁྲུག་པ་བརྒྱབ་ནས་ད་དཔེ་སྡུག་ཅག་བྱེད་ཀྱི་འདུག་ཟེར་ནས་ཡང་ལུང་རིགས་མང་པོ་བཀོད་ནས་དཔེ་མི་སྲིད་ཀྱི་སྡུག་པོ་བཏང་གི་འདུག་བ། འོ་དེ་འདྲ་རེད། ཉན་རྒྱུ་ཕར་བཞག་འོ་དེ་འདྲ་རེད། དེ་འདྲ་ཡིན་དུས་ཙམ་པ་དེང་སང་ད་བཤད་མཁན་མཁན་པོ་རྣམ་པ་ད་ལྟ་མཁན་པོ་ཚུལ་ཁྲིམས་བློ་གྲོས་འདྲ་པོ་ཨ་ནི་ཅིག་གི་བླ་མ་དངོས་གནས་དྲང་གནས་ཀྱི་ད་གང་ཡིན་ན་ཡང་རང་གི་ག་རེ་ཡིན་ན་རང་གི་སྐྱིད་སྡུག་རྒྱབ་ཏུ་གཡུགས་ནས་གསུང་ཐུབ་མཁན་ཁ་ཤས་ཅིག་གིས་གསུང་གི་ཡོད་རེད་མ་གཏོགས། གཞན་རང་གི་སྐྱིད་སྡུག་རྒྱབ་ལ་གཡུག་མ་ཐུབ་མཁན་གྱི་བླ་མ་རྣམ་པས་ཡང་གསུང་གི་མི་འདུག་བ། ཐུགས་ཀྱིས་ད་དགོངས་ཀྱི་ཡོད་རེད། དེ་འདྲས་ལབ་དགོས་ཀྱི་འདུག་ཨ་ཁ། དེ་འདྲས་བྱེད་ཀྱི་འདུག་ཨ་ཁ། ཐུགས་ལ་ད་དགོངས་ཀྱི་ཡོད་རེད་དེ། ད་ཡང་ཤ་ཟ་གི་འདུག་ཨ་ཁ། ཆང་འཐུང་གི་འདུག་ཨ་ཁ། ད་འཁྲུག་པ་རྒྱག་གི་འདུག་ཨ་ཁ་བསམ་སྟེ་ཐུགས་ལ་ད་དགོངས་ཀྱི་ཡོད་རེད། ཨ་ཁ་ཐུགས་ལ་མི་དགོངས་པ་ད་དཔེ་སྲིད་ཀྱི་མ་རེད་བ། ཡིན་ན་ཡང་གསུང་གི་མ་རེད། ག་རེ་ཟེར་ན་ཁོང་རང་ཚོ་གི་བཞུགས་ས་ལ་གནོད་ཀྱི་ཡོད་རེད། ཁོ་རང་ཚོ་གི་ཀུར་སི་ལ་གནོད་ཀྱི་ཡོད་རེད། རེད་བ། འོ་དེ་ཡང་མི་མང་གིས་བཞག་མི་ཡོང་བསམ་ནས། འོ་དེ་ནི་ཁོ་རང་ཚོ་ཀུར་སི་ལ་གནོད་ཀྱི་རེད་བསམ་ནས་ཁྱོན་ནས་གསུང་གི་མི་འདུག་བ། ཡང་ཁྱོད་ད་གསུང་གི་མ་རེད། ཁྱོད་ཅི་ག་མ་གསུང་། ཤ་ཟ་ན་ཟ་བཅུག་ཆང་འཐུང་ན་འཐུང་བཅུག་དེ་ག་རེ་བྱས་ན་དེ་ཟུར་ཟུར་ཙམ་ནས་བཀའ་ཆོས་ནང་ཏོག་ཙམ་ཏོག་ཙམ་རེ་གསུང་། དེ་གི་གོ་ན་དཔེ་ཡག་པོ་རེད། ཁྱེད་རང་ཚོ་བསོད་བདེ་ཆེན་པོ་རེད། མ་གོ་ན་སྡུག་གྱོང་རེད། དེ་ནི་ངས་ད་དེ་ག་མ་གཏོགས་ལབ་གི་མེད་ཟེར་ཏེ་མིག་བཙུམ་ནས་བཞུགས་བཞག་རེད། དེ་དེ་ཅི་གསུང་གི་མི་འདུག་བ་མ་གཏོགས། ད་ཅིག་དངོས་གནས་རང་ལ་ཁྱོན་ནས་དེ་མེད་པའི་ཞེད་སྣང་ཁྱོན་ནས་མེད་པའི་གི་ཁར་ཁ་ཐུག་གནང་མཁན་ཁ་ཤས་འདུག་བ། འོ་དེ་འདྲ་རེད། དེ་ནས་ཡང་བླ་རུང་ཟེར་ནས་མི་གི་ཁམས་ལ་ད་རུང་ཁོང་མཁན་པོ་ཚུལ་ཁྲིམས་བློ་གྲོས་གཅིག་པོ་མ་རེད། ཡང་མཁན་པོ་ཁ་ཤས་རང་འདུག་བ། འོ་དེ་ཡག་པོ་ཞེ་པོ་གསུང་མཁན་དེ་འདྲ་དཔེ་མི་སྲིད་གི་ག་རེ་མོ་ག་རེ་རེད་སོང་ན་ཡང་སེམས་ཅན་གྱི་སྲོག་བསྐྱབ་པའི་དོན་དག་ལ་འདྲ་མི་འདྲ་ག་རེ་ཡིན་ན་ཡང་གསུང་ཐུབ་མཁན་དང་ག་རེ་བྱེད་དགོས་ན་བྱེད་ཐུབ་མཁན་འདུག་བ། འོ་དེ་འདྲ་འདྲ་པོ་ཡང་དཔེ་དཔའ་བོ་ཁ་ཤས་འདུག་མི་འདྲ་བ་རེད་དེ། ཡིན་ན་ཡང་དེ་ལ་ཉན་མཁན་ཞེ་དྲག་མི་འདུག་བ། འོ་ད་དེ་རེད། དེ་རིང་ཁ་སང་ཉན་གི་མ་རེད། མི་ཉན་པའི་རྒྱུ་མཚན་འདི་ག་རེ་ཟེར་ན། སོ་སོའི་སེམས་ཀྱི་ནང་ལ་ཐག་ཅིག་གཅོད་ཚར་རེད། བའི་ཡལ་ཚོ་ཟེར་མཁན་དེ་གི་ཐག་དེ་བཅད་བཞག་དུས་དེ་འགྲིག་བསྡད་ཡོད་རེད། བའི་ཡལ་ཚོ་ཟེར་དུས་མི་ཚང་མ་འགྲིག་པ་ལ་ང་འགྲིག་གི་མི་འགྲིག་པ་གང་ཡོད་རེད་ཟེར་གི་ད་དེ་རེད་བ། རེད་བ། དཔེར་ན་ཤ་འདྲ་ཅིག་ཡིན་ན་ང་ཚོ་གཅིག་པུ་ཤ་ཟ་མི་དགོས་པའི་རྒྱུ་མཚན་ག་རེ་རེད། དགོན་པ་ཚང་མས་ཟ་གི་འདུག་བ་ཟེར་བྱས་ན་སྐད་ཆ་དེ་ག་རང་རེད། ཁ་གཏམ་རེད། སྐད་ཆ་ཁ་གཏམ་རེད་བ། དགོན་པ་ཚང་མས་ཟ་གི་འདུག་ང་ཚོས་ཟ་མི་ཆོག་པ་ག་རེ་རེད་ཟེར་ན་སྐད་ཆ་དེ་ག་རེད། སྐད་ཆ་དེ་གས་འགྲིག་ཚར་རེད་ད། དེ་ལ་ལུང་རིགས་ག་རེ་མོ་ག་རེ་བཤད་བསྡད་ན་ཉན་གི་མ་རེད། ལུང་གིས་བཤད་ན་ཉན་གི་མ་རེད། རིགས་པ་བཤད་ན་ཉན་གི་མ་རེད། དགོན་པ་དེ་ཚོ་ཟ་ཆོག་པ་ང་ཚོས་ཟ་མི་ཆོག་པའི་རྒྱུ་མཚན་ག་རེ་རེད་ཟེར་དེ་བཤད་ཡོང་ན་དེ་གཅིག་པུས་འགྲིག་ཚར་རེད། རེད་བ། འོ་དེ་འདྲ་ཡིན་དུས་དེ་འདྲ་གི་ད་གང་ལྟར་མེན་ཊ་ལི་ཊི་དེ་ཡོད་མེད་དེ་རང་གིས་རང་ལ་བརྟག་དཔྱད་བྱས། དེ་གི་དེ་ནི་དཔེ་ད་གལ་སྲིད་ཡོད་ན་ད་ག་འདྲ་བྱེད་དགོས་ཀྱི་ཡོད་ན་དེ་ལ་མེད་པའི་གི་ཐབས་ཤེས་བྱེད་རྒྱུ་རེད། དེ་ནི་གལ་སྲིད་མེད་ན་དེ་འདྲ་མེད་པའི་གི་དེ་འདྲའི་གི་མེན་ཊ་ལི་ཊི་སྡུག་ཅག་དེ་མེད་ན་ཨ་ནི་དངོས་གནས་ཡག་པོ་རེད། ད་ལྟ་ཟེར་ཡ་དེ་རེད། ཁྲིམས་ལ་ཉམས་པ་སྲིད་གི་རེད། ནོར་བ་སྲིད་གི་རེད། བག་ཡངས་ཀྱི་ཐོག་ནས་ཅིག་ཡང་བརྗེད་འགྲོ་བ་སྲིད་གི་རེད། འདྲ་མི་འདྲ་ཡོང་གི་རེད། དྲན་པ་མེད་པ། ཤེས་བཞིན་མེད་པ། བག་ཡོད་མེད་པའི་གི་ད་སྐྱོན་མང་པོ་ང་ཚོ་ལ་ཡོད་རེད། ད་དེ་འདྲའི་གི་ཐོག་ནས་ཡོང་བ་དེ་ད་ཚུལ་ཁྲིམས་རབ་བསྔགས། དཔེར་ན་ང་རང་ཚོ་ཨོཾ་ཨ་མོ་གྷ་ཤཱི་ལ་ཟེར་མཁན་དེ་21་བཏོན་ནས། ད་21་རེ་རྩ་གཅིག་རེ་མཚམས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 ་བཏོན་ནས། ད་དེ་གི་དེ་ནི་དཔེ་དེ་ཚུལ་ཁྲིམས་ཡང་དག་པ་གསོ་བར་བྱེད་པ་ལ་དེ་ལས་ལྷག་པ་མེད་གསུང་བ་རེད། ཨོཾ་ཨ་མོ་གྷ་ཤཱི་ལ་སམ་བྷ་ར་སམ་བྷ་ར་བྷ་ར་བྷ་ར་མ་ཧཱ་ཤཱི་ལ། བཛྲ་དྷ་ར་དྷ་ར་ས་མནྟ་ཨ་ཝ་ལོ་ཀེ་ཏེ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཨ་མོ་གྷ་ཤཱི་ལ་སམ་བྷ་ར་སམ་བྷ་ར་བྷ་ར་བྷ་ར་མ་ཧཱ་ཤཱི་ལ། བཛྲ་དྷ་ར་དྷ་ར་ས་མནྟ་ཨ་ཝ་ལོ་ཀེ་ཏེ་ཧཱུྃ་ཕཊ་སྭཱ་ཧཱ། ཅིག་འགྲིག་མ་སོང་། དེང་ནས་སྲོག་གཅོད་མི་བྱ་ཞེས་རེད། བྱས་མ་སོང་། ཐབས་ཡིན་ནོ་ཟེར་མ་སོང་བ་དེ། ཐབས་ཡིན་ནོ། ལེགས་སོ། ད་དེ་རིང་ངས་བེད་སྤྱད། ང་རང་དྲན་པ་མེད། མི་ལ་དྲན་པ་མི་འདུག་ཤེས་བཞིན་མི་འདུག་བག་མེད་རེད་ཟེར། རང་རང་ལ་དྲན་པ་ཁྱོན་ནས་མེད་རེད་ད། སྲོག་གཅོད་མི་བྱ་ཞིང་།